House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! ཡ་དེ་ལས་ང་རང་དེ་ཤེས་མི་ཚེ་གཅིག་ལས་མེད། བསམ་པ་སྐྱིད་པོ་ཞུ། སེམས་ཁྲལ་མ་གནང་གྲོགས་མོ་ལགས། གླུ་ལ་ལེན་ཞུ། སེམས་དགའ་བའི་གླུ་ཞིག་མཉམ་དུ་ལེན། བརྩེ་བ་ཐམས་ཅད་མི་ལ་མ་ཤོད། སྡུག་བསྔལ་གྱི་རྩ་བ་ཞིག་རེད། གཏམ་ཚང་མ་མི་ལ་མ་སྤྲོད། དཀའ་ངལ་གྱི་རྩ་བ་ཞིག་རེད། སེམས་དགའ་དུས་གླུ་ཞིག་ཅིག་ལེན། སེམས་སྐྱོ་དུས་ཕ་མ་ལ་དྲན། སེམས་དགའ་དུས་གླུ་ཞིག་ཅིག་ལེན། ཞེ་འཐེན་དུས་ཕ་ཡུལ་ལ་དྲན། སེམས་སྐྱོ་དུས་གླུ་ཞིག་ཅིག་ལེན། སེམས་དགའ་དུས་ཕ་ཡུལ་ལ་དྲན། ལགས་སོ་འདིར་ད་ད། དེ་ཡ་ད་ད་རེས་དེ་ང་ཚོ་མི་ཚང་གྲོགས་པོའི་ནང་ལ་དེ་སླེབས་ཡོད་བ། ད་དེ་ལྷ་གསོལ་བྱེད་ཡས་དང་དེ་རླུང་རྟ་སྒར་གྱི་འདུག་བ། དང་རོགས་པ་དེ་ཚང་མ་དེ་ཤིང་སྡོང་ནས་རླུང་རྟ་སྒར་བྱས་པས། རླུང་རྟ་སྒར་ཚར་བ་དང་ནི་ལམ་སང་ཟེར་ཏེ་ལྷ་གསོལ་གྱི་དེ་མེ་སྒོང་བཏང་ཚར་རེད། རྩམ་པ་ནི་བླུགས་ཚར་རེད། ཨ་ནི་ད་དེ་འདྲའི་ཁོ་རང་ལ་དགོས་ཡ་ཅིག་ཡོད་ར། སྣ་འཛོམས་ག་རེ་འདི་ཚང་མ་བླུགས་ཚར་རེད། ད་འདི་ཆན་ཆོད་དེ་ལུས་ལྷ་དེ་ད་འདི་ལྷ་གསོལ་བཏང་གི་རེད་བ། དེ་དུས་ལུས་ཡ་ཤོད་རེད་རྣམ་པ་ཚོ། འོ་འདི་རེད། ད་རེས་ཀྱི་ཉིན་མོ་དེ་ཉིན་ཐོ་འདི་འདྲའི་ཞིག་གི་རྣམ་པ་ཚོ་བཟོས་ཡོད། འདི་ངེད་ལ་གཞས་ཤིག་བཏང་བ་ཡིན། ཁྱེད་རང་ཚོ་ལ་ད་འདི་གཞས་ཤིག་བཏང་རོགས། ད་སྣང་བ་སྐྱིད་པོ་ཟེར་ན་འདི་རེད་བ། དངོས་གནས་མ་རེད་བས། མི་སོ་སོ་སྣང་བ་སྐྱིད་པོ་བསྡད་ཤེས་ན་འདི་མི་འདི་ག་དུས་ནས་རྒས་ཀྱི་མ་རེད། ལས་ཀ་བྱེད་དགོས་རེད། སྣང་བ་སྐྱིད་པོའི་མཉམ་དུ་དགོས་རེད་ད། ལས་ཀ་ཁོ་རང་ལ་ཐིམ་བསྡད་ན་སྣང་བ་སྐྱིད་པོ་བརླག་ན་སྐྱིད་པོ་ཡོད་མ་རེད་བ། འོ་འདི་ཤོད། རེད་བ། འོ་འདུག་སེ་རེད། ད་འདི་ཁོ་རང་ཚོ་ལྟ་ཡ་བྱོས་ར། ཕར་ཚུར་ག་འདྲ་ལྟ་ཡ་ལ་སོ་སོ་ལྟ་འོ་ད། ལོ་ཆེན་པོ་ཆགས་སོང་ར། ད་དེ་འདྲ་ལྟ་མ་ཤེས་པས་རེད། འོ་ལགས་སོ། མེ་ཏོག་ལྡུམ་རའི་ནང་ལ་པད་མ་ཟླ་བ་མི་འདུག་མེ་ཏོག་མང་པོ་གི་ནང་ནས་ངེད་ཀྱི་བརྩེ་བའི་བུ་ཕྲུག་ཐོན་སོང་། ངེད་ཀྱི་བརྩེ་བའི་བུ་ཕྲུག་ཐོན་སོང་། ཐོན་དང་མ་ཐོན་ཐོན་ནས་མེ་ཏོག་པད་མའི་དཀྱིལ་ནས་ཤར་སོང་། ཤར་དང་མ་ཤར་ཤར་སོང་། ངེད་ཀྱི་བུ་ཕྲུག་རྣམ་པ་གཉིས་ཤར་སོང་། ངེད་ཀྱི་བསྟན་འཛིན་ཉིན་བྱེད་བསྟན་འཛིན་ཟླ་འོད་ཁོང་རྣམ་པ་གཉིས་མེ་ཏོག་ལྡུམ་རའི་ནང་ནས་ཤར་སོང་། ལགས་སོ། འདིར་ད་སོ་སོའི་སྤུ་གུ་ལ་བརྩེ་བ་ཡོད་མེད་ཀྱི་གཞས་དེ་ཉིད་དུ་བཏང་བའི་རྣམ་པ་ཚོ་ལ་ཡ། འོ་འདིར་ད་སྤུ་གུ་ཧྲ་ཏག་ཏག་ཡག་པོ་ཡོད་རེད་བ། ང་རང་སྤུ་གུ་གཉིས་དེ་ག་དུས་ན་ནམ་རྒྱུན་དུ་ཨ་ནི་སྨོན་ལམ་བརྒྱ་དང་བརྒྱ་བཞིན་པ་ཡིན། ཁོ་རང་རྣམ་པ་གཉིས་ལ་ཨ་ནི་སྐྱིད་པོ་དང་ཐང་པོ། ཨ་ནི་གང་ལྟར་ག་རེ་ནས་ལམ་ག་བ་ལ་ཐེབས་པས་ནས་ལམ་འགྲོ་རྒྱུ་བ་དོན་འགྲུབ་པ་མཉམ་དུ་ཨ་ནི་ཚང་མ་མཉམ་དུ་འཆམ་པོ་འཆམ་བསྡད་དེ་ཡོང་ཡག་གི་སྨོན་ལམ་ཡོད་ཞུ་ཡིན། བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཚང་མ། ཨ་ནི་ངེད་ཀྱི་འདི་མཉམ་དུ་ལ་ངའི་གྲོགས་པོ་གྲོགས་མོ་ངའི་ཨང་ཀལ་ཨན་ཊི་ང་ལ་དགའ་མཁན་རྣམ་པ་ཚོ་ཚང་མ་ལ་ངེད་ཀྱི་གུས་པའི་བསྟན་འཛིན་རྡོ་རྗེ་གི་ས་གནས་སྦེལ་ཀོབ་ནས་བཀྲ་ཤིས་བདེ་ལེགས་ཡོད་ད། ཨ་ནི་དགའ་བོ་ཞེ་དྲག་ཡོད་རྣམ་པ་ཚོ་ཚང་མ་ལ། ཨ་ནི་ག་དུས་ནས་ཁྱེད་རང་རྣམ་པ་ཚོ་ལ་ངས་སྨོན་ལམ་རྒྱབ་རྒྱག་བཞིན་པའི་ད་རུང་ཡིན་ནས་གང་ཟབ་ཟབ་ཁྱེད་རང་ཚོ་ཡག་པོ་ཡོང་ཡག་གི་སྨོན་ལམ་རྒྱག་གི་ཡིན་ད། ཨ་ནི་འདི་ནས་སེ་རྣམ་པ་ཚོ་ཚང་མས་ཕྱག་ལས་ག་རེ་ཡིན་ནས་མུ་མཐུད་ནས་ཡག་པོ་གནང་ཤོག་ཨ་ཞུ་ཡ་ཡིན་ད། ད་ག་རེ་ཡིན་ད་ཞེ་དྲག་ཞུ་ཡ་སྐད་མེད་རོ། སང་ཉིན་ད་རྒྱ་གར་གྱི་ད་ཤ་ར་འདྲ་བོ་ཞིག་སླེབས་འདུག་ཨ། མའི་སོར་ལ་ཕྲུ་གུ་བཞུགས་ཡོད་ཟེར་ང་ད་ལྟ་བར་དུ་འགྲོ་མ་མྱོང་། ད་ད་ལན་ཅིག་ལྟ་ག་འགྲོ་བསམ་སོང་ར། ད་ཅིག་འགྲོ་ཡ་ལན་ཅིག་ཁྱེད་ཆ་རྐྱེན་ཅིག་དགོས་ར། དེ་ལྟས་ད་ད་མི་ངན་རོ་ཞིག་འདུག་ར། འདི་ཡིན་ཙང་ད་འདི་ཡང་གྲོགས་པོ་རྣམ་པ་ཚོ་ལས་ ད་ཀུན་གསལ་ཞུ་ཡིན་ད་རྣམ་པ་ཚོ། ད་རེད་རོ། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། འོ་དེ་ད་ལྟ་དེ་ཚོ་ལྷ་གསོལ་བཏང་ཡ་རེད་བ། ལྷ་གསོལ་ལས་ངས་རྣམ་པ་ཚོ་ལས་འདུག་སེ་ནས་ཨ་ནི་ད་དེ་ང་རང་ཚོ་གྲོགས་པོ་རྣམ་པ་ཚོ་དེ་ལྷ་གསོལ་དེ་མཉམ་དུ་ལ་ཡ་ད་རེས་དེ་ལས་ཡོད་ན་དགོས་པ་ཐ་ལ་ལ། ཨ་ནི་དེ་ཡིན་དུས་ཙམ་པ་བསྟན་བསོད་ནམས་ང་རང་ཚོ་སློབ་གྲྭ་གཅིག་པ་རེད། ཉི་མ་ཅན་ཌི་སི་ཀུལ་རེད་བ། འོ་འདི་བྱས་ད་ནི་ཁོ་རང་ཨ་ཅག་དེ་ང་ཚོ་ཅན་ཌི་སི་ཀུལ་རེད། ཨ་ནི་དེ་ན་ཨ་མ་ལགས་པཱ་ལགས་འདི་ཚོ་ཁོང་ཚོ་སྔོན་མ་ཡ་ནས་བཞུགས་ཡོད་རེད་བ། འོ་འདི་ས་པཱ་ལགས་ནི་སྔོན་མ་དམག་མི་གི་ཤིང་བཟོ་ཡོད་ན་མེད་ན་ཅིག་རེད་བ། ཁོ་རང་མཁས་པ་ཅིག་རེད། དེ་འདྲ་རེད། ད་འདི་ཐོག་ལ་ཡིན་དུས་ཙམ་པ་ལ་ད་རིང་འདིར་སླེབས་བྱས་ལྷ་གསོལ་ཞིག་ཡག་པོ་ཞིག་བཏང་། རྣམ་པ་ཚོ་ཚང་མ་གཏན་དུ་བདེ་བ་སྐྱིད་པོ་ཐང་པོ་ཡོད། ཧྥ་རན་སི་རྣམ་པ་ཚོ་ཚོང་རྒྱག་ལ་ཕེབས་རེད་བ། དགའ་དགའ་སྤྲོ་སྤྲོ། དངུལ་འབུམ་ཕྲག་མང་པོ་ཡོང་བ་ཤོག་ཟེར་སྨོན་ལམ་ཡོད་ད། འོ་འདི་རེད་ད། ད་མ་རེད། ག་དུས་མི་ཕྱིན་པ་ནས་འབི་ད་ཞི་དུས་ཙམ་པ་ལ་དགའ་བསུ་ཐོན་ནས་བཏང་དགོས་པ་ད། འོ་ནས། འོ་འདི་ཞུ་ཡོད་ངས་རྣམ་པ་ཚོ་ཚང་མ་ལ། ལགས་སོ། དེ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ཨོ་གྲོགས་པོ་རྣམས་རླུང་རྟ་རྒྱག་གི་ཡོད། ད་རླུང་རྟ་རྒྱག་ལྟ་དགོས། རླུང་རྟ་ཡག་པོ་མ་ཤག और क्या बढ़िया बढ़िया एकदम चंगा जगह जग। ད་རླུང་རྟ་ཞིག་རྒྱག་གི་འདུག་ཨ། རྟེན་འབྲེལ་བཟང་པོ་རེད་བ། ད་རེས་གཟའ་ལྷག་པ་རེད་བ། རྒྱལ་བ་རིན་པོ་ཆེ་ཁོང་གི་སྨོན་ལམ་དང་ད་ག་རེ་ཡིན་ནས། དེ་ཕ་གི་ཡང་ད་ང་ཚོ་གི་མ་ཡི་ཤ་ཟེར་ནས་ཁོ་རང་རེད། ད་རྫ་འོ་ཞེ་ན་དཔེ་དོམ་དོམ་ནང་རེད། ལག་གི་རྫ་འོ་ཞེ་ན་ད་རླུང་རྟ་འདི་ཚོ་ག་འདྲས་དགའ་གི་འདུག་བ། ཨོ་ཡ་ད་ད་རེས་ཏིས་ཇི་ལུས་ད་ཐེས་ད་ཡིན་ནས་ད། ག་དུས་དཀའ་ཁག་འགྲོ་འགྱུར་བ་བྱེད་དང་། སེམས་འདི་གཙང་མ་དགོས་རེད་བ་བསམ་བློ་བཏང་དུས། འོ་འདུག་སེ་ཞུ་ཡ་ཡིན། ད་དཔེ་ཡག་པོ་བྱུང་སོང་། ཕིཊ་35་ག་རེ། 45་ཕིཊ་ག་རེ། ཞེའུ་ག་ད་ཁོང་ཚོ་སོང་། ཡེ་ད་གཅིག་ཌི་སེམ་བར་ག་རེ། དར་ཆེན་རེད་ད་དར་ཆེན། ད་ནི་ཕ་ཆེ་སའིཌ་ལ་རྒྱག་ཡ། ད་ཅི་ག་འདུག་ཁོ་ཡ་མ་ཡི་ཤ་ཁོང་ཚོ་གི་སུ་ར་ཚོང་ང་འགྲོ་ཡ་བྱེད། ཨོ་དེ་སུ་ར་མ་ཕབ་ས། ད་ལུང་ད་ག་དེ། ཨ་ཆ་ཧ། ཨ་ཡོ་ཇམ་མ་རོ། ཡ་ནི་ནི་ཆ་ཏ་ནི་གི། बढ़िया बढ़िया एकदम। हाँ, अब इसको अभी तो उधर रखना ना। ಇಲ್ಲಿ ಇಲ್ಲಿ ತಗೋಬಾ. ཡ་ད་དེ་ཏུར་པེག་ལ་ཤི་ཏུར་པེག་ཤིང་སྡོང་དེ་ལ་ད་ཕ་གི་ད། ཨོ་དུ། ಏನಿ ಇಲ್ಲಿ ಹಾಕು, ಇಲ್ಲಿ ಇಲ್ಲಿ ಜಾಗ ಚೆನ್ನಾಗಿ ಉಂಟು. ཨོ་དེ། ད་ག་འདྲ་ཟེར་ཡོད་ད། इधर रखो, इधर। उधर रखते हैं। उधर रखो। हाँ, ये। ಅಲ್ಲಿ ಕೊಡು. ನೀನು ಖುಷಿ. ಇಲ್ಲಿ ಮತ್ತೆ ಮತ್ತೆ ऐसा ऐसा लगाना है। ये रस्सी ये। हाँ, लगाओ। अभी लगाओ। होगी, होगी, no problem. अब दौड़ गया, कोई प्रॉब्लम नहीं। पकड़ लिया पूरा। वो रस्सी थोड़ा कट करना है तो ये फिर दूसरा बट्टे में भी हाथ दो। ಓಯ್, ಇದು ಮೇಲೆ ಹೋಗ್ಬೇಕು. ಮೇಲೆ, ಮೇಲೆ. ಹೋಗಿ, ಹೋಗಿ. ये हाथ कट दिया। ये कट करो। रस्सी लंबा होता है। अरे, बड़े संभाल गोरे यार, खाओ, खाओ, दिन में। ಇಷ್ಟು ಬೇಗ ಅದು ನೀವು ಮಾಡಿ, ಆಮೇಲೆ ಕಟ್ ಮಾಡಿ. ಫಸ್ಟ್ ಬಂದ್ ಕರೋ. ಸ್ವಲ್ಪ ಕಟ್ ಮಾಡಿ. ನೀವು ಕಟ್ ಮಾಡಿ, ನೀವು ಕಟ್ ಮಾಡಿ. ಇಟ್ಕೊಳ್ಳಿ ಇಲ್ಲೇ, ಸಾರಿ. ಹಾಂ, ಹೇಳ್ಕೊಳ್ಳಿ, ಹೇಳ್ಕೊಳ್ಳಿ. ಹಾಂ, ಹಾಂ, ಸಾಕು, ಸಾಕು, ಸಾಕು. ಹಾಂ, ಬಿಸಿ, ಬಿಸಿ. ಹಾಂ, ಹಾಂ. ಮೇಲೆ ಹೋಗಿ, ಮೇಲೆ ಹೋಗಿ. ಹಿಡ್ಕೊಳ್ಳಿ. ಚೆನ್ನಾಗಿ ಹಿಡ್ಕೊಬೇಕು. ಹಾಂ, ಹಾಂ, ನೋಡು. ಪೂರ ಓಕೆ. अच्छे पकड़ना। ಮೇಲೆ ಹೋಗಿ. ಇದು ಮೇಲೆ ಹೋಗಿ, ऊपर, ऊपर. ಹಾಂ, ಹಾಂ, ಟೆನ್ಷನ್ ಮಾಡಬೇಡ ನೀವು, ಟೆನ್ಷನ್ ಮಾಡಬೇಡ. ಹಾಂ. ಹಾಂ, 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 ಕರೆಕ್ಟ್, ಕರೆಕ್ಟ್. ಹಾಂ, ಹಾಂ. ಈ ಕೊಲೆ ತಂಗಿ ಬೊಮ್ಮದಿ ಯಾವ್ದು? ಹಾಂ, ಟೈಟ್ ಮಾಡಿ, tight, round, round. ಹಾಂ, ಹಾಂ, ಇನ್ನೂ ಟೈಟ್. ಇನ್ನೂ ಟೈಟ್, ಇನ್ನೂ ಟೈಟ್. ಇನ್ನೂ? ಹಾಂ, ಇನ್ನೂ ಮಾಡಬೇಕು. ಅಲ್ಲಿ ತುರ್ಬು. ಇನ್ನೂ ಸ್ವಲ್ಪ, ಸ್ವಲ್ಪ ಟೈಟ್, ಟೈಟ್. ಹಾಂ, ಈಗ ಕರೆಕ್ಟ್ ಆಯಿತು. ಬಸ್, ಬಸ್. ಹಾಂ, ಈಗ ರೌಂಡ್ ಮಾಡಿ, ಅಪ್ಪಿ ಬಂದ್ ಕರೋ. ಹಾಂ, ಲಾಕ್ ಮಾಡಿ ಅಲ್ಲಿ. ಅದು ಬಟ್ಟೆ ಸ್ವಲ್ಪ ಫ್ರೀ ಓಪನ್ ಹಾಕುವ. ಬಟ್ಟೆ ಲಾಕ್ ಮಾಡಬೇಡ, ಬಟ್ಟೆ ಓಪನ್ ಮಾಡಿ. ಸರಿ. ಲಾಕ್ ಚೆನ್ನಾಗಿ ಮಾಡಿ. ಓಕೆ. ಹಾಂ, ಹಾಂ. ಅಯ್ಯ. ಹಾಂ, ಹಾಂ, ಲಾಕ್ ಚೆನ್ನಾಗಿ ಮಾಡಬೇಕು. ಐದು, ಆರು ಮಾಡಿ. ད་འདམ་གོ་ད་ཁོ་དེ་རླུང་རྟ་བསྡམས་ཏེ་མཐོ་པོ། མཐོ་པོ་མ་བཏང་ན་ཡང་མ་ས་ལ་མ་ས་རུ་རུ་བ་འོ་དེ། ཤིང་སྡོང་ཁོ་ར་ཕིཊ་100་ཟེར་ཏོ། ཁོ་དེ་ཁོ་འགྲོ་མི་འདུག་ཁོ་འགྲོ་ཏོ་དེ་ནི་ཡ་ཡ། ཕ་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 ཆ་རུ། དཀའ་ལས་ཡོད་ར། བཀྲ་ཤིས་པ་དོན་འགྲུབ་པ་ཡིན་པར་ཤོག་ལམ་ཆུ་རྒྱུས་ཡོང་བར་ཤོག་ཞུ་ཡ་ད་ད་རེས། ཚོང་དང་ག་རེ་ཡིན་ན་པུ་ར་ཡག་པོ་ཡོང་བར་ཤོག་སྨོན་ལམ་ཡོད། གཟའ་ལྷག་པ་རེད་ད། ད་ཡང་འགྲོ་བར་ད་རླུང་རྟ་ག་ག་འགྲོ་བར་ད། ད་ང་ཚོའི་ཨོམ་ཟེ་ལ་ཕེབས་སོང་དེ་ཡང་ཡར་འགྲོ། ད་བས་རྐྱང་རྐྱང་ཚང་མ་ད་ཤིང་སྡོང་དུ་སྣ་མིན་སྣ་ཚོགས་ཡོད་རེད་ད། ལ་ར་ལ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 ་ར་ལ། ད་རླུང་རྟ་ཞིག་གར་གར་འོད་ད་ད་ད། ཨོམ་ཟེ་ལ་ད་མཉམ་དུ། ཨོམ་ཟེ་ལ་དེ་ཕེབས་ཀྱི་འདུག་ཨ། ཨོ། ಅಣ್ಣ, ನಾನು ಹೇಳೋದು ಈ ಕಟ್ಟಣ ಅಂತ. ಇಲ್ಲಿಗೆ ಹಾಕ್ಬಿಟ್ಟು ಸೀದಾ ಅಲ್ಲಿ ಹೋದ್ರೆ ಸರಿ ಇದು. ད་རླུང་རྟ་དེ་ག་རེ་རེད། Blue, blue colour ಯಾವ್ದು? ಬ್ಲೂ, ಅದೇ, ಅದೇ ಇದು. Blue, blue. Blue colour. ཨོ་དེ་སེ། ಏನ? རླུང་རྟ་དེ། ཨོ། ཕིགས་ཕིགས་མ་རེད། རླུང་རྟ་ག་རླུང་རྟ་ད། རླུང་རྟ། བསྟན་སོང་ན་རླུང་རྟ་ག་དེ། ཨོ་ད་ཁོང་ཚོ་ཚོང་འགྲོ་འགྲོ་ཡོད་རོགས་དེ་ད་རླུང་རྟ་དང་པོ་ངལ་བཏང་། ཞབས་བརྟན་བྱས་རྟེན་འབྲེལ་བཟང་པོ། ཨོ་ཡ། འདི་ཁོ་རང་ཁོང་ཚོ་ལས་ཀ་བྱེད་མཁན་རེད་དེ། རླུང་རྟ་ག་ག་འགྲོ་གི་རེད་ད་འདི་གང་ཤིང་སྡོང་ག་ཡ་ཚ་འདི། རླུང་སྐྱེན་ཚ་ཟིན་པ་སྐྱེན་ཚ། ཨོ་སྐྱེན་ཚ་ཟིན་པ་ཞིག་ཀུ་ཤུ་ལ། ཀུ་ཤུ་ལ། ཀུ་ཤུ་ལ་སྐྱེན་ཚ་ཟིན་པ་ཞིག་ངས་ཡ་ཛག་སེ། ད་ཡ་ར་ཤ་ཡི་ག་ག་བ་སྐྱེ་གི་རེད། ད་དེ། ད་པོ་གི་ཨ། རླུང་རྟ་རི་མཐོ་པོ་ཡ་གར་གོ་ད་ཁོ་རང་ནང་ལ་ཡ་དེ་གང་དེ་རི་ཡོད་རེད་བ། ཤིང་སྡོང་དེ་ཡ་རྩ་རི་ཡོད་རེད། རི་རྡོ་དེ་ཚོ་བཏོན་ད། ཨ་འདི་བཞི་ད་དེ་གང་དེ། དེ་རི་གང་དར་ཆེན་དེ་འདྲ་དེ་དེ་དང་། བསྟན་སོང་ན་ནང་རེད་ད་ད་ང་ཚོ་སློབ་གྲྭའི་ཕྲུ་གུ་ཚོ་ལྟ་ཤོག་ཨ། ཨོ་ད་ཁོ་ཚོང་ལ་འགྲོ་རེ་རེ་ཉི་མ་ཁ་ཤས་རྗེས་ལ། འདི་གི་ཐང་ཐང་དེ་རླུང་རྟ་གར་བྱས་ལ་ཕུལ། དེ་རྡོ། ཁོང་ཚོའི་རི་གང་དེ་རྡོ་གང་རེད་དོ་དེ་དེ། ད་གལ་སྲིད་ཁང་པ་རྒྱབ་ཆེ་བ་ན་རྡོ་ལེན་མ་དགོས་ཤེས་རྡོ་ད་ག་རང་ཐོན་ཡར་ཤེས་པུ་ར། ཚང་མ། རྡོ་དེ་འདྲ་ཐོན་ཡར་ཤེས་ད་དར་ལྕོག་དེ་གང་རེད་དེ་གར་དོ་དར་ལྕོག་པུ་ར་དར་ལྕོག་ད། རྒྱལ་མཚན་ཆེན་མོ་མཛད་མཁན་ཚང་མ་སྒྲོལ་མ་ཚང་མ་དང་། ད་ཆ་རིང་ག་འདིར། འོ་འདུག་ཞུས་ཏེ། ད་འདི་པུ་ར་ཤིང་སྡོང་རེད་ད་ཁོ་རང་ཚོ། ཤིང་སྡོང་འབུམ་ཁ་ཤས་ཡོད་རེད། ད་ཤིང་སྡོང་དེ་བཙོང་ན། ཨོ་དེ་རེད་ད། ད་དེ་ནས་ད་རི་དེ་དེ་ཡ་རྩ་ལས་རུང་དེ་རི་དེ་སྒང་ལ་ཁོ་རང་དེ་སིམ་དེ་ད། ནང་མི་དེ་པྲ་མཉམ་དུ་དེ་ཁོ་ཡ་དགའ་དགའ་འགྲོ་རེད། འདི་དེ་བསྟན་སོང་ན་ཨ་ཞང་རེད། ཅུང་། སྔོན་པོ་དེ་ག་དུས་ནས་ཡར་བཏགས་འོང་ལུགས་སོ། ནས་ཞིག་པྲ་ཚ་འོང་། ཨ་ནི་དེ་ག་འགྲོ་ཡིན་གནམ་གྲུ་དགོན་པ། ཨ་མ་ཡི་ས་ཆ་བརྒྱུད་སོང་། བླ་མ་དགུང་ལོ་89་རེད། རི་དཔེ་མ་སྲིད་ཡག་པོ་འདུག་རླུང་རྟ་སྒར་ས་དང་དར་ལྕོག་སྒར་ས་ཚང་མ་མཐོ་པོ་ཞེ་པོ་ཅིག་འདུག་དེ་ཡིན་ན་དར་ཆེན་དེ་ཧི་མ་ལའི་ས་ཁུལ་སྒར་གྱི་རེད། འོ་དེ་རེད། ཨོ་རེད་རེད། ཧི་མ་ལའི་མང་པོ་སྒར་རེད་དེ། ཨ་རུ་ན་ཅལ་སྒར་མ་ན་ལི་འདུག་བ། ཁ་ས་ཁ་ལ་སྒར་གྱི་རེད། ཨོ་དེ་རེད། ད་ཕར་སྒོ་ར་རྒྱག་དེ་ནས་ཕར་འཐེན་ནས་ཕར་ཕྱོགས་ལ། ད་དེ་ག་ཆུང་ཆུང་འདུག་ཨོ་དེ་རླུང་རྟ། ཨ་ག་རུ་སྡོང་པོ་ག་ད་ཡིན་ས། ཨ་ག་རུ་སྡོང་པོ་ག་ལ་ཤེར། उधर से डालो, उधर, उधर से डालो। ठीक है, ठीक है, ये ठीक है। ད་ག་ར་རིག་ཤེས་ད་ག་ར། अगर एक्स्ट्रा ज्वाइन मार दो। हाँ? ཅན་ཆེན་པོ་འདི་ས་ད་ཡར། ನೋಡಿ, ಜಾಯಿನ್ ಮಾಡಬೇಕು ಅಣ್ಣ. རླུང་རྟ་སྒར་བར་ད་རེད། ཨོ་ཡ་རྒྱལ་མཚན་ཆེན་མོ་སྒྲེང་བ། ཨ་འདི་ ಸ್ವಲ್ಪ ಮೇಲೆ ಹಾಕು. ಹಾಂ, ಬಿಡಿ ಅಣ್ಣ. ಇಷ್ಟು ಮೇಲೆ ಅದು ಚೆನ್ನಾಗಿ. Okay, okay. ಹಾಂ, ಇಲ್ಲಿ ಮಾಡಿ, ಇಲ್ಲಿ, ಇಲ್ಲಿ ಮೇಲೆ, ಮೇಲೆ ಬೇಡ. ಮೇಲೆ ಜಾಸ್ತಿ. འདི་ལ་མ་རེད། ད་ག་རང་ད། ད་ག་རང་ཡ་ཡ་ठीक है। हाँ, ನೀವು उधर तुम हाथ लगाए ना, उधर बांधो। Okay, okay. ಸರಿ ಅಲ್ವಣ್ಣ? हाँ, हाँ। हाँ। ಸರಿ ಅಲ್ವಾ? हाँ, correct, correct. लोग ಹಾಕಬೇಕು. ಗಡಿ ಅಣ್ಣ. ಹಾಂ, ಇಲ್ಲಿ ಕರೆಕ್ಟ್ ಉಂಟು. ಮತ್ತೆ ಮಧ್ಯಾಹ್ನ ಒಂದು ಲಾಕ್ ಕೊಡಬೇಕು ಈ ತುರ್ಬೆ ಮರಕ್ಕೆ. ತುರ್ಬೆ ಮರ ಎಲ್ಲಿ? ಇಲ್ಲಿ ಉಂಟು. ಹಾಂ, ಇಲ್ಲಿ ಒಂದು ಲಾಕ್ ಕೊಡಬೇಕು. ಇದು ಹೋಗಿ ಇಲ್ಲ, ಇದು ಚೆನ್ನಾಗಿ ಉಂಟು. ཡ་ད། ད་ང་ཚོ་ཞལ་ལག་དེ་ཏོག་ཙམ་ཕྱི་པོ་ཆགས་སོང་། ཞལ་ལག་དེ་ཕྱི་པོ་ཆགས་སོང་། ཁ་ལག་ཟ་ཟ་ཡིན་པས་ཁྱོད་ཁ་ལག་ད་དེ་ད་ལྟ་གླིང་རྟ་དེ་ཚང་མ་སྒར་ཚར་སོང་ཨ། འདི་ད་ཞལ་ལག་དེ་བྱས། ཨ་ལས། ཞོ་དང་། ཞོ་བྱས། ཀང་ར་བྱས། ད་ལེ་འདྲེས་ད་དེ་དེ་ས་ད་ས་ཡིན་པ། ས་ད་ཁ་ལག་གཅིག་འགྲོ་བསྡད་འདུག་གོ་འགྲོ་བསྡད་ཁྱོད། ལམ་ཁ་སྟོན་འདུག་ལམ་ཁ། ལམ་ཁ་འདི། ག་བ་རེད། ག་བ་ལམ་ཁ་འདི་ག་བ་རེད། འདི་ནས་སྨན་ཁང་གི་སྒང་གི་རེད། འོ་འདི་ལམ་ཁ་ག་བ་རེད། རྡ་རམ་ས་ལ། འདི། འདི་ནི་བདེ་ལེགས་སྨན་ཁང་རྒྱབ་ལོགས་ཕར་བ། བདེ་ལེགས་སྨན་ཁང་བ་འདི་ནི་ཕར་རེད། བདེ་ལེགས་སྨན་ཁང་བ་འདི་གྲོང་གསེབ་འགྲོ་ས་ལམ་ཁ་རྒྱབ་འདི་ཆོར། ཨ་ལེ་བདེ་ལེགས་སྨན་ཁང་གི་བ་ལ་མ། བ་ལ་མ་རེད་ས། འདི་མ་བྱས་འདི་དོན་དག་ལས་བྱེད་བསྡད་ས་འདི་འདྲ་འདི་ཆོར་འགྲོ་བ་རེད། ལས་བྱེད་བསྡད་ས་ཆོར་རེད་ས། ངའི་རོགས་པ་དེ་རྡ་རམ་ས་ལ་ལོ་30་བསྡད་ཚར་ཁོ། ལོ་30། རྡ་རམ་ས་ལ་ལོ་30་བསྡད། ཨ་ནི་མར་སླེབས་ད་ལྟ་ལོ་5་འགྲོ་གི་རེད། ད་ཉི་མ་ཤར་དོ། ཁ་ལག་ཟ་ཟ་བའི་སྐད་ཅིག་ཡང་ད་ཁྱེད་རང་ཁྱི་སོ་རྒྱག་ནི་ཁབ་གསུམ་མ་ཞིག་རྒྱག་དགོས་མི་འདུག་ཨ། སྤྲེའུ་སོ་རྒྱག་ན་ཁབ་ག་ཚོད་ཟ་30་ལག་འདུག་ད། ཁྱི་ལས་སྤྲེའུ་སྡུག་ག་ཡོད་ལ་ས། སྤྲེའུ་ཡི་སོ་རྒྱག་ན་ག་རེ། ཁབ་20་30་ཞིག་ལག་འདུག་ཐེངས་30། ཁྱི་སོ་རྒྱག་ན་ཁབ་གསུམ་རེད་ས། གཅིག་རྒྱག་ཚར་ར་ད་ཁྱེད་རང་གཉིས་རྒྱག་དགོས་རེད། ཡིན་ན་ཌོག་ཊར་སྐྱེ་དམན་དེ་གིས་གསུམ་རྒྱག་དགོས་ལབ་སོང་ཁྱོད་ལ། ཁྱི་ཡི་དེ་རེད་དང་ཐེངས་བཞི། ཨ་ལས་ཚར་བཞི་རེད་དོ། ཡིན་ན་གསུམ་རེད་གི་བཞི་རེད་ལ་ཡག་ག་རེད་ད། བཞི་རྒྱག་ན་ཡག་ག་རེད་ད་ཁྱེད་རང་། འདི་ཁབ་འདི་མིང་ལ་རེ་བིས་ཟེར་རེ་བིས། རེ་བིས་ཁབ་འདི་གསུམ་རྒྱག་དགོས་ནི་ཟེར། དངོས་གནས་བྱས་ན་གསུམ་མ་ཞིག་རྒྱག་དགོས་མ་རེད། བཞི་རྒྱག་དམིགས་བསལ་གང་ག་རང་ལ་དམིགས་བསལ་བཞི་རྒྱག་གི་ཡོད། འཛམ་བུ་གླིང་པུ་ར་གསུམ་རྒྱག་དགོས་རེད། ཁབ་གསུམ་རེད། བཞི་འདི་དཔེ་ཆ་ཟ་ཡི་གི་དེ་རེད། ཕི་རི་རུ་འདུག་ས་གཞུང་ནས་ང་། ནི་ཡག་པོ་རེད། ཊེག་སི་ཌེ་ཝར་གི་ལུད་མར་བྱས་ཤི་བྱས། ཨ་ན། མོ་ར་དེ་ཚོ་གཙུག་ལག་ཁང་ནས་ཁབ་རྒྱག་ས་མི་གི་པེ་ཊྲོལ་པམ་འབྱོར་ས་གཞུང་ནས་ང་། དེ་ལ་ཡར་ཨབ་ཌའུན་ལ་སྒོར་མོ་1000་ལེན་ཤག་ཨ་ད་སེམས། ཞིབ་ལེན་ན། ཨབ་ཌའུན་སྒོར་མོ་500་ར་མ་ཞིག་ཞིག་ནས་1000་གོ་དེ། མོ་ལ་1000་ལ་ཤག་མ་500་ཡ་500་འདུག་ལ་ཡིན་གི་རོ། ཅོ་མེ་ཧོ། རྒྱ་གར་ཡག་མ་ཅིག་སྤྱང་པོ་བཏང་ནས། འོན་ཏེ་ལེ། འདི་གསར་པ་རེད་ཤག་བསམ་གོ་དུས་ཡོད་རེད། རྒྱ་གར་མི་གིས་ཁྱེད་རང་གསར་པ་རེད་ཤག་བསམ་ནས་བཅོམ་གོ་རེད་ད། ཁྱེད་རང་མདང་དགོང་སྒོར་མོ་500་ས་ཆ་ལ་གཅིག་ག་རེ་1000་སྤྲད་འདུག་ཨོ་ཡ་ད་དཔེ་གད་མོ་བྱུང་། ཚར་སོང་ད་ལས་ཀ། पेट पूजा तो हो गया। ཝེ་ཀ་མ། Okay, everybody. དང་པོ་སྟོན། See you. ཧོང་མིན་ག་རེ། Salute. Army Mister Doctor Karpov. Everybody. རྒྱ་གར་གྱིས་ཁྱོད་ལ་མགོ་སྐོར་བཏང་འདུག་བ་མདང་དགོང་། གཞན་པ། ཡ་དེ་ལས་ང་རང་དེ་ཤེས་ད། མི་ཚེ་གཅིག་ལས་མེད་བསམ་པ་སྐྱིད་པོ་ཞུ། སེམས་ཁྲལ་མ་གནང་གྲོགས་མོ་ལགས། གླུ་ལ་ལེན་ཞུ། སེམས་དགའ་བའི་གླུ་ཞིག་མཉམ་དུ་ལེན། བརྩེ་བ་ཐམས་ཅད་མི་ལ་མ་ཤོད། སྡུག་བསྔལ་གྱི་རྩ་བ་ཞིག་རེད། སྙིང་གཏམ་ཚང་མ་མི་ལ་མ་སྤྲོད། དཀའ་ངལ་གྱི་རྩ་བ་ཞིག་རེད། སེམས་དགའ་དུས་གླུ་ཞིག་ཅིག་ལེན། སེམས་སྐྱོ་དུས་ཕ་མ་ལ་དྲན། སེམས་དགའ་དུས་གླུ་ཞིག་ཅིག་ལེན། ཞེ་འཐེན་དུས་ཕ་ཡུལ་ལ་དྲན། སེམས་སྐྱོ་དུས་གླུ་ཞིག་ཅིག་ལེན། སེམས་དགའ་དུས་ཕ་ཡུལ་ལ་དྲན། ལགས་སོ་འདིར་ད་ད། དེ། ཡ། ད་ད་རེས་དེ་ང་ཚོ་མི་ཚང་གྲོགས་པོའི་ནང་ལ་འདི་སླེབས་ཡོད་བ། ད་དེ་ལྷ་གསོལ་བྱེད་ཡས་དང་དེ་རླུང་རྟ་སྒར་གྱི་འདུག་བ། དང་རོགས་པ་དེ་ཚང་མ་དེ་ཤིང་སྡོང་ནས་རླུང་རྟ་སྒར་བྱས་པས་རླུང་རྟ་སྒར་ཚར་བ་དང་ནི་ལམ་སང་ཟེར་ཏེ་ལྷ་གསོལ་གྱི་དེ་མེ་སྒོང་བཏང་ཚར་རེད། རྩམ་པ་ནི་བླུགས་ཚར་རེད། ཨ་ནི་ད་དེ་འདྲས་ཁོ་རང་ལ་དགོས་ཡ་ཅིག་ཡོད་པ། གནས་ཚུལ་ག་རེ་འདི་ཚང་མ་བླུགས་ཚར་རེད། ད་འདི་ཆན་ཆོད་དེ་ལུས་ལྷ་དེ་ད་འདི་ལྷ་གསོལ་བཏང་གི་རེད་བ། དེ་བུ་ལུས་རེད་ཤོད་རེད་རྣམ་པ་ཚོ། འོ་འདི་རེད། ད་རེས་ཀྱི་ཉིན་མོ་དེ་ཉིན་ཐོ་འདི་འདྲའི་ཞིག་གི་རྣམ་པ་ཚོས་འདི་ངེད་ལ་གཞས་ཤིག་བཏང་བ་ཡིན། ཁྱེད་རང་ཚོ་ལ་ད་འདི་གཞས་ཤིག་བཏང་རོགས། ད་སྣང་བ་སྐྱིད་པོ་ཟེར་ན་འདི་རེད་བ། ནས་མ་རེད་བས། མི་སོ་སོ་སྣང་བ་སྐྱིད་པོ་བསྡད་ཤེས་ན་འདི་མི་དེ་ག་དུས་ནས་རྒས་ཀྱི་མ་རེད། ལས་ཀ་བྱེད་དགོས་རེད། སྣང་བ་སྐྱིད་པོའི་མཉམ་དུ་དགོས་རེད་ད། ལས་ཀ་ཁོ་རང་ལ་ཐིམ་བསྡད་ན་སྣང་བ་སྐྱིད་པོ་བརླག་ན་སྐྱིད་པོ་ཡོད་མ་རེད་བ། འོ་འདི་ཤོད། རེད་བ། འོ་འདུག་སེ་རེད། ད་ཁོ་རང་ཚོ་ལྟ་ཡ་བྱོས་ར། ཕར་ཚུར་ག་འདྲ་ལྟ་ཡ་རེད་སོ་སོ་ལྟ་འོ་ད། ལོ་ཆེན་པོ་ཆགས་སོང་ར། ད་འདི་འདྲ་ལྟ་མ་ཤེས་ན་དཔེ་རེད། འོ་ལགས་སོ། མེ་ཏོག་ལྡུམ་རའི་ནང་ལ་པད་མ་ཟླ་བ་མི་འདུག་མེ་ཏོག་མང་པོ་གི་ནང་ནས་ངེད་ཀྱི་བརྩེ་བའི་བུ་ཕྲུག་ཐོན་སོང་། ངེད་ཀྱི་བརྩེ་བའི་བུ་ཕྲུག་ཐོན་སོང་། ཐོན་དང་མ་ཐོན་ཐོན་ནས་མེ་ཏོག་པད་མའི་དཀྱིལ་ནས་ཤར་སོང་། ཤར་ད་མ་ཤ་ཤ་སོང་། ངེད་ཀྱི་བུ་ཕྲུག་རྣམ་པ་གཉིས་ཤར་སོང་། ངེད་ཀྱི་བསྟན་འཛིན་ཉིན་བྱེད་བསྟན་འཛིན་ཟླ་འོད་ཁོང་རྣམ་པ་གཉིས་མེ་ཏོག་ལྡུམ་རའི་ནང་ནས་ཤར་སོང་། ལགས་སོ། འདིར་ད་སོ་སོའི་སྤུ་གུ་ལ་བརྩེ་བ་ཡོད་མེད་ཀྱི་གཞས་དེ་ཉིད་དུ་བཏང་བའི་རྣམ་པ་ཚོ་ལ་ཡ། འོ་འདིར་ད་སྤུ་གུ་ཧྲ་ཏག་ཏག་ཡག་པོ་ཡོད་རེད་བ། ང་རང་སྤུ་གུ་གཉིས་དེ་ག་དུས་ན་ནམ་རྒྱུན་དུ་ཨ་ནི་སྨོན་ལམ་བརྒྱ་དང་བརྒྱ་བཞིན་པ་ཡིན། ཁོ་རང་རྣམ་པ་གཉིས་ལ་ཨ་ནི་སྐྱིད་པོ་དང་ཐང་པོ་ཨ་ནི་གང་དང་ག་རེ་ནས་ལམ་ག་བ་ལ་ཐེབས་པས་ནས་ལམ་འགྲོ་རྒྱུ་བ་དོན་འགྲུབ་པ་མཉམ་དུ་ཨ་ནི་ཚང་མ་མཉམ་དུ་འཆམ་པོ་འཆམ་པོ་ཡོང་ཡག་གི་སྨོན་ལམ་ཡོད་ཞུ་ཡིན། བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཚང་མ། ཨ་ནི་ངེད་ཀྱི་འདི་མཉམ་དུ་ལ་ངའི་གྲོགས་པོ་གྲོགས་མོ་ངའི་ཨང་ཀལ་ཨན་ཊི་ང་ལ་དགའ་མཁན་རྣམ་པ་ཚོ་ཚང་མ་ལ་ངེད་ཀྱི་གུས་པའི་བསྟན་འཛིན་རྡོ་རྗེ་གི་ས་གནས་སྦེལ་ཀོབ་ནས་བཀྲ་ཤིས་བདེ་ལེགས་ཡོད་ད། ཨ་ནི་དགའ་བོ་ཞེ་དྲག་ཡོད་རྣམ་པ་ཚོ་ཚང་མ་ལ། ཨ་ནི་ག་དུས་ནས་ཁྱེད་རང་རྣམ་པ་ཚོ་ལ་ངས་སྨོན་ལམ་བརྒྱ་བརྒྱ་བཞིན་པའི་ད་རུང་ཡིན་ནས་གང་ཟབ་ཟབ་ཁྱེད་རང་ཚོ་ཡག་པོ་ཡོང་ཡག་གི་སྨོན་ལམ་རྒྱག་གི་ཡིན་ད། ཨ་ནི་འདི་ནས་སེ་རྣམ་པ་ཚོ་ཚང་མས་ཕྱག་ལས་ག་རེ་ཡིན་ནས་མུ་མཐུད་ནས་ཡག་པོ་གནང་ཤོག་ཨ་ཞུ་ཡ་ཡིན་ད། ཨ་ད་ག་རེ་ཡིན་ད་ཞེ་དྲག་ཞུ་ཡ་སྐད་མེད་རོ། ཨ་སང་ཉིན་ད་རྒྱ་གར་གྱི་ད་ཤེ་ར་འདྲ་བོ་ཞིག་སླེབས་འདུག་ཨ་མའི་སོར་ལ། ཕྲུ་གུ་ཞུ་ཡོད་ཟེར་བ་ང་ད་ལྟ་བར་དུ་འགྲོ་མ་མྱོང་། ད་ད་ལན་ཅིག་ལྟ་ག་འགྲོ་བསམ་ཟེར་བ། ཨ་ད་ཅིག་འགྲོ་ཡ་ལན་ཅིག་ཀྱང་ཆ་རྐྱེན་ཅིག་དགོས་རེད་བ། དེ་ལྟས་ད་ད་མི་ངན་པ་ཞིག་འདུག་ར། ཨ་འདི་ཡིན་ཙང་ད་འདི་ཡང་གྲོགས་པོ་རྣམ་པ་ཚོ་ནས་ཨ་ད་གུས་ཚོ་ཞུས་ད་རྣམ་པ་ཚོ་ཨ་ད་རེད་ར་བ། ཨ་བཀྲ་ཤིས་བདེ་ལེགས་རྣམ་པ་ཚོ། འོ་དེ་ད་ལྟ་འདི་ཚོ་ལ་ཧབ་ས་བཏང་ཡ་རེད་བ། ལྷ་བཟོ་ལས་ངས་རྣམ་པ་ཚོ་ལས་འདི་ཟེར་ནས་ཨ་ནི་ད་དེ་ང་རང་ཚོ་གྲོགས་པོ་རྣམ་པ་ཚོ་དེ་ལྷ་བཟོ་དེ་མཉམ་དུ་ལས་ད་རེས་དེ་ལས་ཡོད་ན་གོ་ལ་ཐ་ལ་ལ་ཨ་ནི་འདི་འདི་ཚོ་མ་བསྟན་བསོད་ནམས་ང་རང་ཚོ་སློབ་གྲྭ་གཅིག་པ་རེད། ཉི་མ་ཅན་ཌི་སི་ཀུལ་རེད་བ། འོ་འདི་བྱས་ད་ནི་ཁོ་རང་ཨ་ཅག་དེ་ང་ཚོ་ཅན་ཌི་སི་ཀུལ་རེད། ཨ་ནི་འདི་ན་ཨ་མ་ལགས་པཱ་ལགས་འདི་ཚོ་ཁོང་ཚོ་ཉི་མ་ཡེ་ནས་བཞུགས་ཡོད་རེད་བ། འོ་འདི་ཚོ་པཱ་ལགས་ནི་ཉི་མ་དམག་མི་གི་ཤིང་བཟོ་ཡོད་ན་མེད་ན་ཅིག་རེད་བ། ཁོ་རང་མཁས་པ་ཅིག་རེད། ཨ་དེ་འདྲ་རེད། ད་འདི་ཐོག་ལས་འདི་ཚོ་མ་ལ་ད་རིང་འདིའི་སླད་ཀྱི་ལྷ་བཟོ་ཞིག་ཡག་པོ་ཞིག་བཏང་། ཨ་རྣམ་པ་ཚོ་ཚང་མ་གཏན་དུ་བདེ་བ་སྐྱིད་པོ་ཐང་པོ་ཡོད། ཧྥ་རན་སི་རྣམ་པ་ཚོ་ཚོང་རྒྱག་ལ་ཕེབས་རོགས། ཨ་ནི་དགའ་དགའ་ཁྲུ་ཁྲུ་དངུལ་འབུམ་ཕྲག་མང་པོ་ཡོང་བ་ཤོག་སྨོན་ལམ་ཡོད་ད། ཨོ་འདི་རེད་ད་ད་མ་རེད། ག་དུས་མི་ཕྱིན་པ་ནས་འབི་ད་ཞི་དུས་ཙམ་པ་ལ་དགའ་བསུ་ཐོན་ནས་བཏང་དགོས་བར་ད་འོ་ནས། ཨོ་འདི་ཞུ་ཡོད་ངས་རྣམ་པ་ཚོ་ཚང་མ་ལ། ལགས་སོ་དེ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ཨོ་གྲོགས་པོ་རྣམས་རླུང་རྟ་དགའ་གི་ཡོད། ད་རླུང་རྟ་དགའ་ལྟ་དགོས་རླུང་རྟ་ཡག་པོ་དགའ་ཤག ओके, बढ़िया, बढ़िया, एकदम चंगा। जगा जग। ད་རླུང་རྟ་ཞིག་རྒྱག་གི་འདུག་ཨ། རྟེན་འབྲེལ་བཟང་པོ་རེད་བ། ད་རེས་གཟའ་ལྷག་པ་རེད་བ། ཨ་རྒྱལ་བ་རིན་པོ་ཆེ་ཁོང་གི་སྨོན་ལམ་དང་ད་ག་རེ་ཡིན་ནས། དེ་ཕ་གི་ཡང་ད་ང་ཚོ་གི་མ་ཡི་ཤ་ཟེར་ནས་ཁོ་རང་རེད། ད་རྫ་འོ་ཞེ་ན་དཔེ་དོམ་དོམ་ན་རེད། ལག་གི་རྫ་འོ་ཞེ་ན་ད་རླུང་རྟ་འདི་ཚོ་ག་རེ་དགའ་གི་འདུག་བ། ཨོ་ཡ་ད་ད་རེས་ཏིས་ཇི་ལུས་ད་ཐེས་ད་ཡིན་ནས་ད། ག་དུས་ཀ་ཀ་འགྲོ་འགྱུར་བ་བྱེད་དང་། སེམས་འདི་གཙང་མ་དགོས་རེད་བ་བསམ་བློ་བཏང་དུས། ཨོ་འདུག་སེ་ཞུ་ཡ་ཡིན། ད་དཔེ་ཡག་པོ་བྱུང་སོང་། ཕིཊ་35ག་རེ། 45ཕིཊ་ག་རེ། ཞེའུ་ག་ད་འོང་གི་སོང་། 6ཌི་སེམ་བར་ག་རེ། དར་ཆེན་རེད་ད་དར་ཆེན། ཨ་ཡ་ཡ། ད་ནི་ཕ་ཆེ་སའིཌ་ལ་རྒྱ་ཡ། ད་ཅི་ག་འདུག་ཁོ་ཡ། མ་ཡི་ཤ་ཟེར་ཁོང་ཚོ་གི་སུ་ར་ཚོང་ང་འགྲོ་ཡ་བྱེད། ཨོ་དེ་སུ་ར་མ་ཕབ་ས། ད་ལུང་ད་ག་དེ། पकड़ो। अच्छा, आओ। आ जाओ, जंप मारो। यार, नहीं, नहीं, सट्टा डालोगे। बढ़िया, बढ़िया, एकदम। हाँ, अब इसको उधर रखना ना। ಇಲ್ಲಿ, ಇಲ್ಲಿ ತಗೋಬಾ। དེ་ཏུར་པེག་ལ་ཤིང་ཏུར་པེག་ཤིང་སྡོང་དེ་ལ་ད་ཕ་གི་ད། ཨོ་དོ། ཨོ་དེ། ད་ག་རེ་རེད་ཡོད་ད། ये रस्सी ये। हाँ, लगाओ। अभी लगाओ। होगी, होगी, no problem। दौड़ गया, problem पकड़ लिया थोड़ा। वो रस्सी थोड़ा कट करना है तो। ये, ये। फिर दूसरा बट्टे में भी हाथ दो। ओए, इधर मेले होंगे। मेले, मेले। होगी, होगी। ये हाथ है, कट दिया। ये कट करो। रस्सी लंबा होता है। अरे, बड़े संभाल गोड़ यार, खाओ, खाओ, दिन में। ಇಷ್ಟು ಬೇಗ ಅದು ನೀವು ಮಾಡಿ, ಆಮೇಲೆ ಕಟ್ ಮಾಡಿ. ಬಸ್ ಬಂದ್ ಕರೋ. ಸ್ವಲ್ಪ ಕಟ್ ಮಾಡಿ. ನೀವು ಕಟ್ ಮಾಡಿ, ನೀವು ಕಟ್ ಮಾಡಿ. ಇಟ್ಕೊಳ್ಳಿ ಇಲ್ಲೇ, ಸಾರಿ. ಹಾಂ, ಹೇಳ್ಕೊಳ್ಳಿ, ಹೇಳ್ಕೊಳ್ಳಿ. ಹಾಂ, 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 ಸಾಕು, ಸಾಕು. ಹಾಂ, ಬಿಸಿ, ಬಿಸಿ. ಹಾಂ, ಹಾಂ. ಮೇಲೆ ಹೋಗಿ, ಮೇಲೆ. ಹಿಡ್ಕೊಳ್ಳಿ. ಹಾಂ, ಹಾಂ. ಚೆನ್ನಾಗಿ ಹಿಡ್ಕೊಬೇಕು. ಹಾಂ, ಹಾಂ, ಹಾಂ. ನೋಡು. ಪೂರ ಹಿಡ್ಕೊಳ್ಳಿ. ಓಕೆ. ಮೇಲೆ ಹೋಗಿ. ಇದು ಮೇಲೆ ಹೋಗಿ, ऊपर, ऊपर। ಹಾಂ, ಹಾಂ, ಟೆನ್ಷನ್ ಮಾಡಬೇಡ, ನೀವು ಟೆನ್ಷನ್ ಮಾಡಬೇಡ. ಹಾಂ. ಹಾಂ, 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 ಕರೆಕ್ಟ್, ಕರೆಕ್ಟ್. ಹಾಂ, ಹಾಂ. ಈ ಕೊಲೆ ತಂಗಿ ಬೊಮ್ಮದು ಯಾವ್ದು ಜಾಗಿನ? ಹಾಂ. ಟೈಟ್ ಮಾಡಿ, tight, round, round. ಹಾಂ, ಹಾಂ, ಇನ್ನೂ ಟೈಟ್. ಟೈಟ್, ಹಾಂ, ಇನ್ನೂ ಟೈಟ್, ಇನ್ನೂ ಟೈಟ್. ಇನ್ನೂ? ಹಾಂ, ಇನ್ನೂ ಮಾಡಬೇಕು. ಅಲ್ಲಿ ತುರ್ಬೇವು. ಇನ್ನೂ ಸ್ವಲ್ಪ, ಸ್ವಲ್ಪ ಟೈಟ್. ಟೈಟ್. ಹಾಂ, ಈಗ ಕರೆಕ್ಟ್ ಆಯಿತು. ಬಸ್, ಬಸ್. ಹಾಂ, ಈಗ ರೌಂಡ್ ಮಾಡಿ, फिर बंद करो। ಹಾಂ, ಲಾಕ್ ಮಾಡಿ ಅಲ್ಲಿ. ಅದು ಬಟ್ಟೆ ಸ್ವಲ್ಪ ಫ್ರೀ ಓಪನ್ ಹಾಕುವ. ಬಟ್ಟೆ ಲಾಕ್ ಮಾಡಬೇಡ, ಬಟ್ಟೆ ಓಪನ್ ಮಾಡಿ. ಸರಿ. ಹಾಂ, ಲಾಕ್ ಚೆನ್ನಾಗಿ ಮಾಡಿ. ಓಕೆ. ಹಾಂ, ಹಾಂ. ಅಯ್ಯ. ಹಾಂ, ಹಾಂ, ಲಾಕ್ ಚೆನ್ನಾಗಿ ಮಾಡಬೇಕು. ಐದು, ಆರು ಮಾಡಿ. ད་འདམ་གོ་ད་ཁོ་དེ་ལུང་ད་འདམ་དེ་མཐོ་བོ། མཐོ་བོ་མ་ད་ནི་མ་ས་ལ་མ་ས་རུ་རུ་འོ་དེ། ཤིང་སྡོང་ཁོ་ར་ཕིཊ་100་ཟེར་ཏོ། ཁོ་དེ་རིང་ཁོ་སྒྲུང་མི་འདུག་གོ་བ་འགྲོ་ཏོ་དེ་ནི་ཡ་ཡ། ཕ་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 ཆ་རུ། དཀའ་ལས་ཡོད་ར། བཀྲ་ཤིས་པ་དོན་འགྲུབ་པ་ཡིན་པ་ཤོག་ལམ་ཆུ་རྒྱུ་རྒྱུ་ཡོང་པ་ཤོག་ཞུ་ཡ་ད་ད་ད་རིང་ཚོང་དེ་ག་རེ་ཡིན་ན་པུ་ར་ཡག་པོ་ཡོང་པ་ཤོག་སྨོན་ལམ་ཡོད། གཟའ་ལྷག་པ་རེད་ད། ད་ཡང་འགྲོ་བར་ད་རླུང་རྟ་ག་ག་འགྲོ་བར་ད། ད་ང་ཚོའི་ཨོམ་ཟེ་ལ་ཕེབས་སོང་དེ་ཡང་ཡ་འགྲོ། ཨ་ཅེ་ད་ད་བས་རྐྱང་རྐྱང་ཚང་མ་ད་ཤིང་སྡོང་དུ་སྣ་མིན་སྣ་ཚོགས་ཡོད་རེད་ད། ལ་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 ལ། ད་རླུང་རྟ་ཞིག་གར་གར་འོད་ད་ད་ད། ཨོམ་ཟེ་ལ་ད་མཉམ་དུ། ཨོམ་ཟེ་ལ་དེ་ཕེབས་ཀྱི་འདུག་ཨ། ཨོ། ಅಣ್ಣ, ನಾನು ಹೇಳೋದು ನಿಮ್ ಕಟ್ಟಣ ಅಂತ. ಇಲ್ಲಿಗೆ ಹಾಕ್ಬಿಟ್ಟು ಸೀದಾ ಅಲ್ಲಿ ಹೋದ್ರೆ ಸರಿ ಐತಿ ಇದು. ད་རླུང་རྟ་དེ་ག་རེ་རེད། Blue, blue colour ಯಾವ್ದು? ಬ್ಲೂ, ಅದೇ, ಅದೇ ಇದು. Blue, blue. Blue colour. ཨོ་དེ་སེ། ಏನ ಫ್ಯೂಚರ್. རླུང་རྟ་དེ། ཡ་དེ་ལས་ང་རང་དེ་ཤེས། མི་ཚེ་ཆེད་ལས་མེད་བསམ་པ་སྐྱིད་པོ་ཤོག་སེམས་ཁྲལ་མ་གནང་གྲོགས་མོ་ལགས། དུ་ལོ་ལེ་ཤུ། སེམས་དགའ་བའི་གླུ་ཞིག་མཉམ་དུ་ལེན། བརྩེ་བ་ཐམས་ཅད་མི་ལ་མ་ཤོད། སྡུག་བསྔལ་གྱི་རྩ་བ་ཞིག་རེད། སྙིང་གཏམ་ཚང་མ་མི་ལ་མ་སྤྲོད། དཀའ་ངལ་གྱི་རྩ་བ་ཞིག་རེད། སེམས་དགའ་དུས་གླུ་ཞིག་ཅིག་ལེན། སེམས་སྐྱོ་དུས་ཕ་མ་ལ་དྲན། སེམས་དགའ་དུས་གླུ་ཞིག་ཅིག་ལེན། ཞེ་འཐེན་དུས་ཕ་ཡུལ་ལ་དྲན། སེམས་སྐྱོ་དུས་གླུ་ཞིག་ཅིག་ལེན། སེམས་དགའ་དུས་ཕ་ཡུལ་ལ་དྲན། ལགས་སོ། འདིར་ད་ད། དེ་ཡ་ད་ད་རེས་དེ་ང་ཚོ་མི་ཚང་གྲོགས་པོའི་ནང་ལ་འདི་སླེབས་ཡོད་བ། ད་དེ་ལྷ་གསོལ་བྱེད་ཡས་དང་དེ་རླུང་རྟ་སྒར་གྱི་འདུག་བ། དང་རོགས་པ་དེ་ཚང་མ་དེ་ཤིང་སྡོང་ནས་རླུང་རྟ་སྒར་བྱས་པས། རླུང་རྟ་སྒར་ཚར་བ་དང་ནི་ལམ་སང་ཟེར་ཏེ་ལྷ་གསོལ་གྱི་དེ་མེ་སྒོང་བཏང་ཚར་རེད། རྩམ་པ་ནི་བླུགས་ཚར་རེད། ཨ་ནི་ད་དེ་འདྲའི་ཁོ་རང་ལ་དགོས་ཡ་ཅིག་ཡོད་ར། སྣེ་འཛོམས་ག་རེ་འདི་ཚང་མ་བླུགས་ཚར་རེད། ད་འདི་ཆན་ཆོད་དེ་ལུས་ལྷ་དེ་ད་འདི་ལྷ་གསོལ་ཞིག་བཏང་གི་རེད་བ། དེ་དུས་ལུས་ཡ་རེད་ཤོད་དེ་རྣམ་པ་ཚོ། འོ་འདི་རེད། ད་རེས་ཀྱི་ཉིན་མོ་འདི་བརྙན་ཐུང་འདི་འདྲའི་ཞིག་གི་རྣམ་པ་ཚོ་ཡོད། འདི་ངེད་ལ་གཞས་ཤིག་བཏང་བ་ཡིན། ཁྱེད་རང་ཚོ་ལ་ད་འདི་གཞས་ཤིག་བཏང་རོགས། ད་སྣང་བ་སྐྱིད་པོ་ཟེར་ན་འདི་རེད་བ། དངོས་གནས་རེད་མ་རེད། མི་སོ་སོ་སྣང་བ་སྐྱིད་པོ་བསྡད་ཤེས་ན་འདི་མི་འདི་ག་དུས་ནས་རྒས་ཀྱི་མ་རེད། ལས་ཀ་བྱེད་དགོས་རེད། སྣང་བ་སྐྱིད་པོའི་མཉམ་དུ་དགོས་རེད་ད། ལས་ཀ་ཁོ་རང་ལ་ཐིམ་བསྡད་ན་སྣང་བ་སྐྱིད་པོ་བརླག་ན་སྐྱིད་པོ་ཡོད་མ་རེད་བ། འོ་འདི་ཤོད། རེད་བ། འོ་འདུག་སེ་རེད། ད་ད་ཁོ་རང་ཚོ་ལྟ་ཡ་བྱོས་ར། ཕར་ཚུར་ག་འདྲ་ལྟ་ཡ་ལ་སོ་སོ་ལྟ་འོ་ད། ལོ་ཆེན་པོ་ཆགས་སོང་ར། ད་དེ་འདྲ་ལྟ་མ་ཤེས་ན་དཔེ་རེད། འོ་ལགས་སོ། མེ་ཏོག་ལྡུམ་རའི་ནང་ལ་པད་མ་ཟླ་བ་མི་འདུག་མེ་ཏོག་མང་པོ་གི་ནང་ནས་ངེད་ཀྱི་བརྩེ་བའི་བུ་ཕྲུག་ཐོན་སོང་། ངེད་ཀྱི་བརྩེ་བའི་བུ་ཕྲུག་ཐོན་སོང་། ཐོན་དང་མ་ཐོན་ཐོན་ནས་མེ་ཏོག་པད་མའི་དཀྱིལ་ནས་ཤར་སོང་། ཤར་དང་མ་ཤར་ཤར་སོང་། ངེད་ཀྱི་བུ་ཕྲུག་རྣམ་པ་གཉིས་ཤར་སོང་། ངེད་ཀྱི་བསྟན་འཛིན་ཉིན་བྱེད་བསྟན་འཛིན་ཟླ་འོད་ཁོང་རྣམ་པ་གཉིས་མེ་ཏོག་ལྡུམ་རའི་ནང་ནས་ཤར་སོང་། ལགས་སོ། འདིར་ད་སོ་སོའི་སྤུ་གུ་ལ་བརྩེ་བ་ཡོད་མེད་ཀྱི་གཞས་དེ་ཉིད་དུ་བཏང་བའི་རྣམ་པ་ཚོ་ལ་ཡ། འོ་འདིར་ད་སྤུ་གུ་ཧྲ་ཏག་ཏག་ཡག་པོ་ཡོད་རེད་བ། ང་རང་སྤུ་གུ་གཉིས་དེ་ག་དུས་ན་ནམ་རྒྱུན་དུ་ཨ་ནི་སྨོན་ལམ་བརྒྱ་དང་བརྒྱ་བཞིན་པ་ཡིན། ཁོ་རང་རྣམ་པ་གཉིས་ལ་ཨ་ནི་སྐྱིད་པོ་དང་ཐང་པོ། ཨ་ནི་གང་དག་ག་རེ་ནས་ལམ་ག་བ་ལ་ཐེབས་པས་ནས་ལམ་འགྲོ་རྒྱུ་བ་དོན་འགྲུབ་པ་མཉམ་དུ་ཨ་ནི་ཚང་མ་མཉམ་དུ་འཆམ་པོ་འཆམ་བསྡད་དེ་ཡོང་ཡག་གི་སྨོན་ལམ་ཡོད་ཞུ་ཡིན། བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཚང་མ། ཨ་ནི་ངེད་ཀྱི་འདི་མཉམ་དུ་ལ་ངའི་གྲོགས་པོ་གྲོགས་མོ་ངའི་ཨང་ཀལ་ཨན་ཊི་ང་ལ་དགའ་མཁན་རྣམ་པ་ཚོ་ཚང་མ་ལ་ངེད་ཀྱི་གུས་པའི་བསྟན་འཛིན་རྡོ་རྗེ་གི་ས་གནས་སྦེལ་ཀོབ་ནས་བཀྲ་ཤིས་བདེ་ལེགས་ཡོད་ད། ཨ་ནི་དགའ་བོ་ཞེ་དྲག་ཡོད་རྣམ་པ་ཚོ་ཚང་མ་ལ། ཨ་ནི་ག་དུས་ནས་ཁྱེད་རང་རྣམ་པ་ཚོ་ལ་ངས་སྨོན་ལམ་བརྒྱ་བརྒྱ་བཞིན་པའི་ད་རུང་ཡིན་ནས་གང་ཟབ་ས་ཁྱེད་རང་ཚོ་ཡག་པོ་ཡོང་ཡག་གི་སྨོན་ལམ་རྒྱག་གི་ཡིན་ད། ཨ་ནི་འདི་ནས་སེ་རྣམ་པ་ཚོ་ཚང་མས་ཕྱག་ལས་ག་རེ་ཡིན་ནས་མུ་མཐུད་ནས་ཡག་པོ་གནང་ཤོག་ཨ་ཞུ་ཡ་ཡིན་ད། ཨ་ད་ག་རེ་ཡིན་ད་ཞེ་དྲག་ཞུ་ཡ་སྐད་མེད་རོ། ཨ་སང་ཉིན་ད་རྒྱ་གར་གྱི་ད་ཤེ་ར་འདྲ་བོ་ཞིག་སླེབས་འདུག་ཨ་མའི་སོར་ལ། ཕྲུ་གུ་ཞུ་ཡོད་ཟེར་ང་ད་ལྟ་བར་དུ་འགྲོ་མ་མྱོང་། ད་ད་ལན་ཅིག་ལྟ་ག་འགྲོ་བསམ་ཟེར་བ། ཨ་ད་ཅིག་འགྲོ་ཡ་ལན་ཅིག་ཀྱང་ཆ་རྐྱེན་ཅིག་དགོས་རེད་བ། དེ་ལྟས་ད་ད་མི་ངན་པ་ཞིག་འདུག་ར། ཨ་འདི་ཡིན་ཙང་ད་འདི་ཡ་གྲོགས་པོ་རྣམ་པ་ཚོ་ནས་ཨ་ད་གུས་བརྩི་ཞུ་ཡིན་ད་རྣམ་པ་ཚོ། ཨ་ད་རེད་ར། ཨ་བཀྲ་ཤིས་བདེ་ལེགས་རྣམ་པ་ཚོ། འོ་དེ་ད་ལྟ་འདི་ཚོ་ལ་ལྷ་གསོལ་བཏང་ཡ་རེད་བ། ལྷ་གསོལ་ལས་ངས་རྣམ་པ་ཚོ་ལས་འདི་ཟེར་ནས་ཨ་ནི་ད་དེ་ང་རང་ཚོ་གྲོགས་པོ་རྣམ་པ་ཚོ་དེ་ལྷ་གསོལ་དེ་མཉམ་དུ་ལས། ད་རེས་དེ་ལས་ཡིན་ན་གོ་ལ་ཐ་ལ་ལ། ཨ་ནི་འདི་འདི་ཚོ་མ་བསྟན་བསོད་ནམས་ང་རང་ཚོ་སློབ་གྲྭ་གཅིག་པ་རེད། ཉི་མ་ཅན་ཌི་སི་ཀུལ་རེད་བ། འོ་འདི་གི་ཆེད་དུ་ཨ་ནི་ཁོ་རང་ཨ་ཅག་དེ་ང་ཚོ་ཅན་ཌི་སི་ཀུལ་རེད། ཨ་ནི་འདི་ན་ཨ་མ་ལགས་པཱ་ལགས་འདི་ཚོ་ཁོང་ཚོ་ཉི་མ་ཡིན་ནའི་ཞུ་གོ་རེད་བ། འོ་འདི་ཚོ་པཱ་ལགས་ནི་ཉི་མ་དམག་མི་གི་ཤིང་བཟོ་ཡོད་ན་མེད་ན་ཅིག་རེད་བ། ཁོ་རང་མཁས་པ་ཅིག་རེད། ཨ་དེ་འདྲ་རེད། ད་འདི་གི་ཐོག་ལ་ཡིན་དུས་ཙམ་པ་ལ་ད་རིང་འདི་སླེབས་ཀྱི་ལྷ་གསོལ་ཞིག་ཡག་པོ་ཞིག་བཏང་། ཨ་རྣམ་པ་ཚོ་ཚང་མ་གཏན་དུ་བདེ་བ་སྐྱིད་པོ་ཐང་པོ་ཡོད། ཧྥ་རན་སི་རྣམ་པ་ཚོ་ཚོང་རྒྱག་ལ་ཕེབས་རེད་བ། ཨ་ནི་དགའ་དགའ་སྤྲོ་སྤྲོ། དངུལ་འབུམ་ཕྲག་མང་པོ་ཡོང་བ་ཤོག་སྨོན་ལམ་ཡོད་ད། ཨོ་འདི་རེད་ད་ད་མ་རེད། ག་དུས་མི་ཕྱིན་པ་ནས་འབི་ད་ཞི་བདེ་ཙམ་པ་ལ་དགའ་བསུ་ཐོན་ནས་བཏང་དགོས་པར་ད་འོ་ནས། ཨོ་འདི་ཞུ་ཡོད་ངས་རྣམ་པ་ཚོ་ཚང་མ་ལས། ལགས་སོ་དེ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ཨོ་གྲོགས་པོ་ནང་རླུང་རྟ་རྒྱག་གི་ཡོད། ད་རླུང་རྟ་ག་ལྟ་དགོས། རླུང་རྟ་ཡག་པོ་འབར་ཤག टेंशन मत करो। ओके, बढ़िया, बढ़िया, एकदम चंगा। जगा जग। ད་རླུང་རྟ་ཞིག་རྒྱག་གི་འདུག་ཨ། རྟེན་འབྲེལ་བཟང་པོ་རེད་བ། ད་རེས་གཟའ་ལྷག་པ་རེད་བ། རྒྱལ་བ་རིན་པོ་ཆེ་ཁོང་གི་སྨོན་ལམ་དང་ད་ག་རེ་ཡིན་ནས། དེ་ཕ་གི་ཡང་ད་ང་ཚོ་གི་མ་ཡི་ཤ་ཟེར་ནས་ཁོ་རང་རེད། ད་རྫ་འོ་ཞེ་ན་དཔེ་དོམ་དོམ་ན་རེད། ལག་ལ་རྫ་འོ་ཞེ་ན་ད་རླུང་རྟ་འདི་ག་འདྲ་དགའ་གི་འདུག་བ། ཨོ་ཡ། ད་ད་རེས་ཏིས་ཇི་ལུས་ད་ཐེས་ད་ཡིན་ནས་ད། ག་དུས་ཀ་ཀ་འགྲོ་འགྱུར་བ་བྱེད་དང་། སེམས་འདི་གཙང་མ་དགོས་རེད་བ་བསམ་བློ་བཏང་དུས། ཨོ་འདུག་སེ་ཞུ་ཡ་ཡིན། 5 6 5 6 ಮಾಡಿ. ད་དཔེ་ཡག་པོ་བྱུང་སོང་། ཕི་ཊི་45 ཕི་ཊི་ག་རེ། ཞེའུ་ག་ད་འོང་གི་སོང་། ཡེ་ད་གཅིག་དེ་སེམས་པ་འཛིན་ག་རེ། དར་ཆེན་ད་དར་ཆེན། ཧའི་ཧའི་ཧའི་ཧའི། ད་ནི་ཕ་ཆེ་སའིཌ་ལ་གས། ད་ཅི་ག་འདུག་གོ་ཡ། མ་ཡི་ཤ་ཟེར་ཁོང་ཚོ་གི་སུ་ར་ཚོང་ང་འགྲོ་ཡ་བྱེད། ཨོ་དེ་སུ་ར་མ་ཕབ་ས། ད་རླུང་རྟ་ག་དེ། ཨོ་ནོ་རོ། ཨ་ཆ་ཧ། ཨ་ཡོ་ཇམ་མ་རོ། ཡ་ནི་ནི་ཆ་ཏ་ནི་གི། बढ़िया बढ़िया। यही ज्यादा। हाँ, अब इसको अभी तो उधर रखना ना। ಇಲ್ಲಿ ಇಲ್ಲಿ ತಗೋಬಾ. ཡ་ད་དེ་ཏུར་པེག་ལ་ཤི་ཏུར་པེག་ཤིང་སྡོང་དེ་ལ་ད་ཕ་གི་ད། ཨོ་དུ། ಏನಿ ಇಲ್ಲಿ ಹಾಕು, ಇಲ್ಲಿ ಇಲ್ಲಿ ಜಾಗ ಚೆನ್ನಾಗಿ ಉಂಟು. ཨོ་དེ། ད་ག་རེ་ཟེར་གྱི་ཡོད་ད། इधर रखो, इधर। उधर रखते हैं। उधर रखो। हाँ, ये। ಅಲ್ಲಿ ಕೊಡು. ನೀನು ಖುಷಿ. ಇಲ್ಲಿ ಮತ್ತೆ ಮತ್ತೆ ऐसा ऐसा लगाना है। ये रस्सी ये। हाँ, लगाओ। अभी लगाओ। होगी, होगी, no problem. अब दौड़ गया, प्रॉब्लम नहीं। पकड़ लिया थोड़ा। वो रस्सी थोड़ा कट करना है तो ये फिर दूसरा बट्टे में भी हाथ दो। ಓಯ್, ಇಲ್ಲಿ ಮೇಲೆ ಹೋಗ್ಬೇಕು। ಮೇಲೆ, ಮೇಲೆ। ಹೋಗಿ, ಹೋಗಿ। ये हाथ कटिया। ये कट करो। रस्सी लंबा होता है। अरे, बड़े संभाल गोड़ यार, खाओ, खाओ, दी मत। ಇಷ್ಟು ಬೇಗ ಅದು ನೀವು ಮಾಡಿ, ಆಮೇಲೆ ಕಟ್ ಮಾಡಿ. ಬಸ್ ಬಂದ್ ಕರೋ. ಸ್ವಲ್ಪ ಕಟ್ ಮಾಡಿ. ನೀವು ಕಟ್ ಮಾಡಿ, ನೀವು ಕಟ್ ಮಾಡಿ. ಇಟ್ಕೊಳ್ಳಿ ಇಲ್ಲೇ, ಸರಿ. ಹಾಂ, ಹೇಳ್ಕೊಳ್ಳಿ, ಹೇಳ್ಕೊಳ್ಳಿ. ಹಾಂ, ಹಾಂ, ಸಾಕು, ಸಾಕು, ಸಾಕು. ಹಾಂ, ಬಿಸಿ, ಬಿಸಿ. ಹಾಂ, ಹಾಂ. ಮೇಲೆ ಹೋಗಿ, ಮೇಲೆ ಹೋಗಿ. ಹಿಡ್ಕೊಳ್ಳಿ. ಹಾಂ, ಹಾಂ. ಚೆನ್ನಾಗಿ ಹಿಡ್ಕೊಬೇಕು. ಹಾಂ, ಹಾಂ, ಹಾಂ. ನೋಡು. ಪೂರ ಓಕೆ. ಅತ್ತೆ ಸಗಣ. ಮೇಲೆ ಹೋಗಿ. ಇದು ಮೇಲೆ ಹೋಗಿ, ऊपर, ऊपर. ಹಾಂ, ಹಾಂ, ಟೆನ್ಷನ್ ಮಾಡಬೇಡ. ನೀವು ಟೆನ್ಷನ್ ಮಾಡಬೇಡ. ಹಾಂ. ಹಾಂ, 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 ಕರೆಕ್ಟ್, ಕರೆಕ್ಟ್. ಹಾಂ, ಹಾಂ. ಈ ಕೊಲೆ ತಂಗಿ ಬೊಮ್ಮು ದಿಯಾ ಹಾಂ. ಟೈಟ್ ಮಾಡಿ, tight, round, round, ಹಾಂ. हाँ, इन्नु टाइट। हाँ, टाइट, हाँ, और इन्नु टाइट। इन्नु टाइट। इन्नु है? हाँ, इन्नु मारबेकु। ಅಲ್ಲಿ ತುರ್ಬೆವು। ಇನ್ನು ಸ್ವಲ್ಪ, ಸ್ವಲ್ಪ ಟೈಟ್। ಟೈಟ್। हाँ, ಈಗ ಕರೆಕ್ಟ್ ಆಯ್ತು। बस, बस। हाँ, ಈಗ ರೌಂಡ್ ಮಾಡಿ, अभी बंद करो। हाँ, ಲಾಕ್ ಮಾಡಿ ಅಲ್ಲಿ। ಅದು ಬಟ್ಟೆ ಸ್ವಲ್ಪ ಫ್ರೀ ಓಪನ್ ಹಾಕುವ। ಬಟ್ಟೆ ಲಾಕ್ ಮಾಡಬೇಡ, ಬಟ್ಟೆ ಓಪನ್ ಮಾಡಿ। ಸರಿ। हाँ, ಲಾಕ್ ಚೆನ್ನಾಗಿ ಮಾಡಿ। ಓಕೆ। हाँ, हाँ। ཨ་ཡ། हाँ, हाँ, ಲಾಕ್ ಚೆನ್ನಾಗಿ ಮಾಡಬೇಕು, ಐದು ಆರು ಮಾಡಿ। ད་བསྡམ་དགོས་ད་ཁོ་དེ་རླུང་རྟ་བསྡམས་ཏེ་མཐོ་པོ། མཐོ་པོ་མ་བཏང་ན་ཡང་མ་ས་ལ་མ་ས་རུ་རུ་བ་འོ་དེ། ཤིང་སྡོང་ཁོ་ར་ཕིཊ་100་ཟེར་ཏོ། ཁོ་དེ་ཁོ་འགྲོ་མི་འདུག་ཁོ་འགྲོ་ཏོ་དེ་ནི་ཡ་ཡ། ཕ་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 ཆ་རུ། དཀའ་ལས་ཡོད་ར། བཀྲ་ཤིས་པ་དོན་འགྲུབ་པ་ཡིན་པ་ཤོག་ལམ་ཆུ་རྒྱུ་རྒྱུ་ཡོང་པ་ཤོག་ཞུ་ཡ་ད་ད་ད་རིང་ཚོང་དང་ག་རེ་ཡིན་ན་པུ་ར་ཡག་པོ་ཡོང་པ་ཤོག་སྨོན་ལམ་ཡོད། གཟའ་ལྷག་པ་རེད་ད། ད་ཡང་འགྲོ་བར་ད་རླུང་རྟ་དགའ་ག་འགྲོ་བར་ད། ད་ང་ཚོའི་ཨོམ་རྩེ་ལ་ཕེབས་སོང་བ་དེ་ཡང་ཡར་འགྲོ། ད་བས་རྐྱང་རྐྱང་ཚང་མ་ད་ཤིང་སྡོང་དུ་སྣ་མིན་སྣ་ཚོགས་ཡོད་རེད་ད། ལ་ར་ལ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 ་ར་ལ། ད་རླུང་རྟ་ཞིག་གར་གར་འོད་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 ཨོམ་རྩེ་ལ་ད་མཉམ་དུ་ཨོམ་རྩེ་ལ་དེ་ཕེབས་ཀྱི་འདུག་ཨ། ཨོ། ಅಣ್ಣ, ನಾನು ಹೇಳೋದು ಈ ಕಟ್ಟಣ ಅಂತ. ಇಲ್ಲಿಗೆ ಹಾಕ್ಬಿಟ್ಟು ಸೀದಾ ಅಲ್ಲಿ ಹೋದ್ರೆ ಸರಿ ಇದು. ད་རླུང་རྟ་དེ་ག་རེ་རེད། Blue, blue colour. Blue, they, they ಇದು. Blue, blue. Blue colour. ཨོ་དེ་སེ། རླུང་རྟ་དེ། House music all night long. Rhythm full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! ཡ་དེ་ལས་ང་རང་དེ་ཤེས་མི་ཚེ་གཅིག་ལས་མེད་བསམ་པ་སྐྱིད་པོ་ཤོག་སེམས་ཁྲལ་མ་གནང་གྲོགས་མོ་ལགས། གླུ་ལ་ལེན་ཤོག་སེམས་དགའ་བའི་གླུ་ཞིག་མཉམ་དུ་ལེན། བརྩེ་བ་ཐམས་ཅད་མི་ལ་མ་ཤོད། སྡུག་བསྔལ་གྱི་རྩ་བ་ཞིག་རེད། སྙིང་གཏམ་ཚང་མ་མི་ལ་མ་སྤྲོད། དཀའ་ངལ་གྱི་རྩ་བ་ཞིག་རེད། སེམས་དགའ་དུས་གླུ་ཞིག་ཅིག་ལེན། སེམས་སྐྱོ་དུས་ཕ་མ་ལ་དྲན། སེམས་དགའ་དུས་གླུ་ཞིག་ཅིག་ལེན། ཞེ་འཐེན་དུས་ཕ་ཡུལ་ལ་དྲན། སེམས་སྐྱོ་དུས་གླུ་ཞིག་ཅིག་ལེན། སེམས་དགའ་དུས་ཕ་ཡུལ་ལ་དྲན། ལགས་སོ། འདིར་ད་ད། དེ། ཡ། ད་ད་རེས་དེ་ང་ཚོ་མི་ཚང་གྲོགས་པོའི་ནང་ལ་འདི་སླེབས་ཡོད་བ། ད་དེ་ལྷ་གསོལ་བྱེད་དང་དེ་རླུང་རྟ་སྒར་གྱི་འདུག་བ། དང་རོགས་པ་དེ་ཚང་མ་དེ་ཤིང་སྡོང་ནས་རླུང་རྟ་སྒར་བྱས་པས། རླུང་རྟ་སྒར་ཚར་བ་དང་ནི་ལམ་སང་ཟེར་ཏེ་ལྷ་གསོལ་གྱི་དེ་མེ་སྒོང་བཏང་ཚར་རེད། རྩམ་པ་ནི་བླུགས་ཚར་རེད། ཨ་ནི་ད་གང་ཅིག་ཁོ་རང་ལ་དགོས་ཡ་ཅིག་ཡོད་པ། གནས་འཛོམས་ག་རེ་འདི་ཚང་མ་བླུགས་ཚར་རེད། ད་འདི་ཆན་ཆོད་དེ་ལུས་ཡ་ལྷག་དེ་ད་འདི་ལྷ་གསོལ་བཏང་གི་རེད་བ། དེ་དུས་ལུས་ཡ་རེད་ཤོད་དེ་རྣམ་པ་ཚོ། འོ་འདི་རེད། ད་རེས་ཀྱི་ཉིན་མོ་འདི་བརྙན་ཐུང་འདི་འདྲའི་ཞིག་གི་རྣམ་པ་ཚོ་བཟོས་ཡོད། འདི་ངེད་ལ་གཞས་ཤིག་བཏང་བ་ཡིན། ཁྱེད་རང་ཚོ་ལ་ད་འདི་གཞས་ཤིག་བཏང་རོགས། ད་སྣང་བ་སྐྱིད་པོ་ཟེར་ན་འདི་རེད་བ། དངོས་གནས་མ་རེད་བས། མི་སོ་སོ་སྣང་བ་སྐྱིད་པོ་བསྡད་ཤེས་ན་འདི་མི་འདི་ག་དུས་ནས་རྒས་ཀྱི་མ་རེད། ལས་ཀ་བྱེད་དགོས་རེད། སྣང་བ་སྐྱིད་པོའི་མཉམ་དུ་དགོས་ད། ལས་ཀ་ཁོ་རང་ལ་ཐིམ་བསྡད་ན་སྣང་བ་སྐྱིད་པོ་བརླག་ན་སྐྱིད་པོ་ཡོད་མ་རེད་བ། འོ་འདི་ཤོད། རེད་བ། ཨོ་འདུག་སེ་རེད། ད་ཨ་ནི་ཁོ་རང་ཚོ་ལྟ་ཡ་བྱོས་ར། ཕར་ཚུར་ག་འདྲ་ལྟ་ཡ་ལ་སོ་སོ་ལྟ་འོ་ད། ལོ་ཆེན་པོ་ཆགས་སོང་ར། ད་དེ་འདྲ་ལྟ་མ་ཤེས་པས་རེད། ཨོ་ལགས་སོ། མེ་ཏོག་ལྡུམ་རའི་ནང་ལ་པད་མ་ཟླ་བ་མི་འདུག་མེ་ཏོག་མང་པོ་གི་ནང་ནས་ངེད་ཀྱི་བརྩེ་བའི་བུ་ཕྲུག་ཐོན་སོང་། ངེད་ཀྱི་བརྩེ་བའི་བུ་ཕྲུག་ཐོན་སོང་། ཐོན་དང་མ་ཐོན་ཐོན་ནས་མེ་ཏོག་པད་མའི་དཀྱིལ་ནས་ཤར་སོང་། ཤར་དང་མ་ཤར་ཤར་སོང་། ངེད་ཀྱི་བུ་ཕྲུག་རྣམ་པ་གཉིས་ཤར་སོང་། ངེད་ཀྱི་བསྟན་འཛིན་ཉིན་བྱེད་བསྟན་འཛིན་ཟླ་འོད་ཁོང་རྣམ་པ་གཉིས་མེ་ཏོག་ལྡུམ་རའི་ནང་ནས་ཤར་སོང་། ལགས་སོ། འདིར་ད་སོ་སོའི་སྤུ་གུ་ལ་བརྩེ་བ་ཡོད་མེད་ཀྱི་གཞས་དེ་ཉིད་དུ་བཏང་བའི་རྣམ་པ་ཚོ་ལ་ཡ། འོ་འདིར་ད་སྤུ་གུ་ཧྲ་ཏག་ཏག་ཡག་པོ་ཡོད་རེད་བ། ང་རང་སྤུ་གུ་གཉིས་དེ་ག་དུས་ནས་ནམ་རྒྱུན་དུ་ཨ་ནི་སྨོན་ལམ་བརྒྱ་དང་བརྒྱ་བཞིན་པ་ཡིན། ཁོ་རང་རྣམ་པ་གཉིས་ལ་ཨ་ནི་སྐྱིད་པོ་དང་ཐང་པོ་ཨ་ནི་གང་དང་ག་རེ་ནས་ལམ་ག་བ་ལ་ཐེབས་པས་ནས་ལམ་འགྲོ་རྒྱུ་བ་དོན་འགྲུབ་པ་མཉམ་དུ་ཨ་ནི་ཚང་མ་མཉམ་དུ་འཆམ་པོ་འཆམ་པོ་ཡོང་ཡག་གི་སྨོན་ལམ་ཡོད་ཞུ་ཡིན། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ཨ་ནི་ངེད་ཀྱི་འདི་མཉམ་དུ་ལ་ངའི་གྲོགས་པོ་གྲོགས་མོ་ངའི་ཨང་ཀལ་ཨན་ཊི་ང་ལ་དགའ་མཁན་རྣམ་པ་ཚོ་ཚང་མ་ལ་ངེད་ཀྱི་གུས་པའི་བསྟན་འཛིན་རྡོ་རྗེ་གི་ས་གནས་སྦེལ་ཀོབ་ནས་བཀྲ་ཤིས་བདེ་ལེགས་ཡོད་ད། ཨ་ནི་དགའ་བོ་ཞེ་དྲག་ཡོད་རྣམ་པ་ཚོ་ཚང་མ་ལ། ཨ་ནི་ག་དུས་ནས་ཁྱེད་རང་རྣམ་པ་ཚོ་ལ་ངས་སྨོན་ལམ་བརྒྱ་བརྒྱ་བཞིན་པའི་ད་རུང་ཡིན་ནས་གང་ཟབ་ཟབ་ཁྱེད་རང་ཚོ་ཡག་པོ་ཡོང་ཡག་གི་སྨོན་ལམ་རྒྱག་གི་ཡིན་ད། ཨ་ནི་འདི་ནས་སེ་རྣམ་པ་ཚོ་ཚང་མས་ཕྱག་ལས་ག་རེ་ཡིན་ནས་མུ་མཐུད་ནས་ཡག་པོ་གནང་ཤོག་ཨ་ཞུ་ཡ་ཡིན་ད། ཨ་ད་ག་རེ་ཡིན་ད་ཞེ་དྲག་ཞུ་ཡ་སྐད་མེད་རོ། ཨ་སང་ཉིན་ད་རྒྱ་གར་གྱི་ད་ཤེ་ར་འདྲ་བོ་ཞིག་སླེབས་འདུག་ཨ་མའི་སོར་ལ། ཕྲུ་གུ་ཞུ་ཡོད་ཟེར་བ་ང་ད་ལྟ་བར་དུ་འགྲོ་མ་མྱོང་། ད་ད་ལན་ཅིག་ལྟ་ག་འགྲོ་བསམ་ཟེར་བ། ཨ་ད་ཅིག་འགྲོ་ཡ་ལན་ཅིག་ཀྱང་ཆ་རྐྱེན་ཅིག་དགོས་རེད་བ། དེ་ལྟས་ད་ད་མི་ངན་རོ་ཞིག་འདུག་ར་བ། ཨ་འདི་འདི་ཟེར་ད་འདི་ཡ་གྲོགས་པོ་རྣམ་པ་ཚོ་ནི་ཨ་ད་གུས་ཚོ་ཞུས་ད་རྣམ་པ་ཚོ་ཨ་ད་རེད་ར་བ། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། འོ་དེ་ད་ལྟ་འདི་ཚོ་ལ་ཧབ་ས་བཏང་ཡ་རེད་བ། ལྷ་བཟོ་ལས་ངས་རྣམ་པ་ཚོ་ལས་འདི་ཟེར་ནས་ཨ་ནི་ད་དེ་ང་རང་ཚོ་གྲོགས་པོ་རྣམ་པ་ཚོ་དེ་ལྷ་བཟོ་དེ་མཉམ་དུ་ལས་ད་རེས་དེ་ལས་ཡོད་ན་གོ་ལ་ཐ་ལ་ལ་ཨ་ནི་འདི་ཚོ་མ་བསྟན་བསོད་ནམས་ང་རང་ཚོ་སློབ་གྲྭ་གཅིག་པ་རེད། ཉི་མ་ཅན་ཌི་སི་ཀུལ་རེད་བ། འོ་འདི་བྱས་ད་ནི་ཁོ་རང་ཨ་ཅག་དེ་ང་ཚོ་ཅན་ཌི་སི་ཀུལ་རེད། ཨ་ནི་དེ་ན་ཨ་མ་ལགས་པཱ་ལགས་འདི་ཚོ་ཁོང་ཚོ་ཉི་མ་ཡ་ནས་ཞུ་གོ་རེད་བ། འོ་འདི་ཚོ་པཱ་ལགས་ནི་ཉི་མ་དམག་མི་གི་ཤིང་བཟོ་ཡོད་ན་མེད་ན་ཅིག་རེད་བ། ཁོ་རང་མཁས་པ་ཅིག་རེད། ཨ་དེ་འདྲ་རེད། ད་འདི་ཐོག་ལས་འདི་ཚོ་མ་ལ་ད་རིང་འདིའི་སླད་ཀྱི་ལྷ་བཟོ་ཞིག་ཡག་པོ་ཞིག་བཏང་། ཨ་རྣམ་པ་ཚོ་ཚང་མ་གཏན་དུ་བདེ་བ་སྐྱིད་པོ་ཐང་པོ་ཡོད། ཧྥ་རན་སི་རྣམ་པ་ཚོ་ཚོང་རྒྱག་ལ་ཕེབས་རོགས། ཨ་ནི་དགའ་དགའ་ཁྲུ་ཁྲུ་དངུལ་འབུམ་ཕྲག་མང་པོ་ཡོང་བ་ཤོག་སྨོན་ལམ་ཡོད་ད། ཨོ་འདིར་ད་ད་མ་རེད། ག་དུས་མི་ཕྱིན་པ་ནས་མི་ད་ཞི་བདེ་ཙམ་པ་ལ་དགའ་བསུ་ཐོན་ནས་བཏང་དགོས་བར་ད་འོ་ནས། ཨོ་འདི་ཞུ་ཡོད་ངེད་རྣམ་པ་ཚོ་ཚང་མ་ལས། ལགས་སོ་དེ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ཨོ་གྲོགས་པོ་ནང་རླུང་རྟ་རྒྱག་གི་ཡོད། ད་རླུང་རྟ་རྒྱག་ལྟ་དགོས། རླུང་རྟ་ཡག་པོ་མ་རེད་ཤག और क्या बढ़िया बढ़िया एकदम चंगा जगह जग। ད་རླུང་རྟ་ཞིག་རྒྱག་གི་འདུག་ཨ། རྟེན་འབྲེལ་བཟང་པོ་རེད་བ། ད་རེས་གཟའ་ལྷག་པ་རེད་བ། རྒྱལ་བ་རིན་པོ་ཆེ་ཁོང་གིས་སྨོན་ལམ་དང་ད་ག་རེ་ཡིན་ནས། དེ་ཕ་གི་ཡང་ད་ང་ཚོ་གི་མ་ཡི་ཤ་ཟེར་ནས་ཁོ་རང་རེད། ད་རྫ་འོ་ཞེ་ན་དཔེ་དོམ་དོམ་ན་རེད། ལག་གི་རྫ་འོ་ཞེ་ན་ད་རླུང་རྟ་འདི་ཚོ་ག་འདྲ་དགའ་གི་འདུག་རེད་བ། ཨོ་ཡ་ད་ད་རེས་ཏིས་ཇི་ལུས་ད་ཐེས་ད་ཡིན་ནས་ད། ག་དུས་དཀའ་ཁག་འགྲོ་འགྱུར་བ་བྱེད་སྟངས། སེམས་འདི་གཙང་མ་དགོས་རེད་བ་བསམ་བློ་བཏང་དུས། ཨོ་འདུག་སེ་ཞུ། ད་དཔེ་ཡག་པོ་བྱུང་སོང་། ཕིཊ་35་ག་རེ། 45་ཕིཊ་ག་རེ། ཞེའུ་ག་ད་ཁོང་ཚོ་སོང་། 1་ཌི་སེམ་བར་ག་རེ། དར་ཆེན་རེད་ད་དར་ཆེན། ད་ནི་ཕ་ཆེ་སའིཌ་ལ་རྒྱག་ཡ། ད་ཅི་ག་འདུག་ཁོ་ཡ་མ་ཡི་ཤ་ཁོང་ཚོ་གི་སུ་ར་ཚོང་ང་འགྲོ་ཡ་བྱེད། ཨོ་དེ་སུ་རང་མ་ཕབ་ས། ད་རླུང་རྟ་ག་དེ། पकड़ो। अच्छा, आओ। आ जाओ, जंप मारो। यार, नहीं, नहीं, छट्टा डाल के। बढ़िया, बढ़िया, एकदम। हाँ, अब इसको उधर रखना ना। ಇಲ್ಲಿ, ಇಲ್ಲಿ ತಗೋಬಾ. ཡ་ད་དེ་ཏུར་པེག་ལ་ཤ་ཏུར་པེག་ཤིང་སྡོང་དེ་ལ་ད་ཕ་གི་ད། ཨོ་དོ། ಇಲ್ಲಿ, ಇಲ್ಲಿ ಹಾಕು, ಇಲ್ಲಿ, ಇಲ್ಲಿ ಜಾಗ ಚೆನ್ನಾಗಿ ಉಂಟು. ཨོ་དེ། ད་ག་རེ་ཟེར་ཡོད་ད། इधर रखो, इधर। उधर रखते हैं। उधर रखो। हाँ, ये। ಅಲ್ಲಿ ಕೊಡು. ನಿನ್ ಖುಷಿ. ಇಲ್ಲಿ ಮತ್ತೆ, ಮತ್ತೆ ऐसा, ऐसा लगाना है। ये रस्सी, ये। हाँ, लगाओ। अभी लगाओ। होगी, होगी, no problem। अब दौड़ गया, कोई प्रॉब्लम नहीं। पकड़ लिया थोड़ा। वो रस्सी थोड़ा कट करना है तो। ये, ये। फिर दूसरा बट्टे में भी हाथ दो। ಓಯ್, ಇದು ಮೇಲೆ ಹೋಗ್ಬೇಕು. ಮೇಲೆ, ಮೇಲೆ. ಹೋಗಿ, ಹೋಗಿ. ये हाथ कटिया। ये कट करो। रस्सी लंबा होता है। अरे, बड़े संभाल गोड़ यार, खाओ, खाओ, दिन में। ಇಷ್ಟು ಬೇಗ ಅದು ನೀವು ಮಾಡಿ, ಆಮೇಲೆ ಕಟ್ ಮಾಡಿ. ಬಸ್ ಬಂದ್ ಕರೋ. ಸ್ವಲ್ಪ ಕಟ್ ಮಾಡಿ. ನೀವು ಕಟ್ ಮಾಡಿ, ನೀವು ಕಟ್ ಮಾಡಿ. ಇಟ್ಕೊಳ್ಳಿ ಇಲ್ಲೇ, ಸಾರಿ. ಹಾಂ, ಹಾಕೊಳ್ಳಿ, ಹಾಕೊಳ್ಳಿ. ಹಾಂ, ಹಾಂ, ಹಾಕಿ, ಹಾಕಿ, ಹಾಕಿ. ಹಾಂ, ಬಿಸಿ, ಬಿಸಿ. ಹಾಂ, ಹಾಂ. ಮೇಲೆ ಹೋಗಿ, ಮೇಲೆ ಹೋಗಿ. ಹಿಡ್ಕೊಳ್ಳಿ. ಹಾಂ, ಹಾಂ. ಚೆನ್ನಾಗಿ ಹಿಡ್ಕೊಬೇಕು. ಹಾಂ, ಹಾಂ, ಹಾಂ. ನೋಡು. ಪೂರ ಹಿಡ್ಕೊಳ್ಳಿ. ಓಕೆ. ಹತ್ತೆ ಸಗಣ. ಮೇಲೆ ಹೋಗಿ. ಇದು ಮೇಲೆ ಹೋಗಿ, ऊपर, ऊपर। ಹಾಂ, ಹಾಂ, ಟೆನ್ಷನ್ ಮಾಡಬೇಡ. ನೀವು ಟೆನ್ಷನ್ ಮಾಡಬೇಡ. ಹಾಂ. ಹಾಂ, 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 ಕರೆಕ್ಟ್, ಕರೆಕ್ಟ್. ಹಾಂ, ಹಾಂ. ಈ ಕೊಲೆ ತಂಗಿ ಬೊಮ್ಮದು ಯಾವ ಜಾಗಿನ. ಹಾಂ. ಟೈಟ್ ಮಾಡಿ, tight, round, round. ಹಾಂ, ಹಾಂ, ಇನ್ನೂ ಟೈಟ್. ಟೈಟ್, ಹಾಂ, ಇನ್ನೂ ಟೈಟ್. ಇನ್ನೂ ಟೈಟ್. ಇನ್ನೂ? ಹಾಂ, ಇನ್ನೂ ಮಾಡಬೇಕು. ಅಯ್ಯೋ, ಹಾಕಣ. ಅಲ್ಲಿ ತುರ್ಬೇವು. ಇನ್ನೂ ಸ್ವಲ್ಪ, ಸ್ವಲ್ಪ ಟೈಟ್. ಟೈಟ್. ಹಾಂ, ಈಗ ಕರೆಕ್ಟ್ ಆಯಿತು. ಬಸ್, ಬಸ್. ಹಾಂ, ಈಗ ರೌಂಡ್ ಮಾಡಿ, फिर बंद करो। ಹಾಂ, ಲಾಕ್ ಮಾಡಿ ಅಲ್ಲಿ. ಅದು ಬಟ್ಟೆ ಸ್ವಲ್ಪ ಫ್ರೀ ಓಪನ್ ಹಾಕುವ. ಹಾಂ, ಹಾಂ. ಬಟ್ಟೆ ಲಾಕ್ ಮಾಡಬೇಡ, ಬಟ್ಟೆ ಓಪನ್ ಮಾಡಿ. ಸರಿ. ಹಾಂ, ಲಾಕ್ ಚೆನ್ನಾಗಿ ಮಾಡಿ. ಓಕೆ. ಹಾಂ, ಹಾಂ. ಅಯ್ಯ. ಹಾಂ, ಹಾಂ, ಲಾಕ್ ಚೆನ್ನಾಗಿ ಮಾಡಬೇಕು. ಐದು, ಆರು ಮಾಡಿ. ད་འདམ་གོ་ད་ཁོ་དེ་རླུང་རྟ་བསྡམས་ཏེ་མཐོ་པོ། མཐོ་པོ་མ་བཏང་ན་ཡང་མ་ས་ལ་མ་ས་རུ་རུ་བ་འོ་དེ། ཤིང་སྡོང་ཁོ་ར་ཕིཊ་100་ཟེར་ཏོ། ཁོ་དེ་རིང་ཁོ་འགྲོ་མི་འདུག་གོ་བ་འགྲོ་ཏོ་དེ་ནི་ཡ་ཡ། ཕ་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 ཆ་རུ། དཀའ་ལས་ཡོད་ར། བཀྲ་ཤིས་པ་དོན་འགྲུབ་པ་ཡིན་པར་ཤོག་ལམ་ཆུ་རྒྱུས་རྒྱུས་ཡོང་བར་ཤོག་ཞུ་ཡ་ད་ད་ད་རིང་། ཚོང་དང་ག་རེ་ཡིན་ན་པུ་ར་ཡག་པོ་ཡོང་བར་ཤོག་སྨོན་ལམ་ཡོད། གཟའ་ལྷག་པ་རེད་ད། ད་ཡང་འགྲོ་བར་ད་རླུང་རྟ་དགའ་ག་འགྲོ་བར་ད། ད་ང་ཚོའི་ཨོམ་ཟེ་ལ་ཕེབས་སོང་དེ་ཡང་ཡར་འགྲོ། ཁ་ཅིག་ད་བས་རྐྱང་རྐྱང་ཚང་མ་ད་ཤིང་སྡོང་དུ་སྣ་མིན་སྣ་ཚོགས་ཡོད་རེད་ད། ལ་ར་ལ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 ་ར་ལ། ད་རླུང་རྟ་ཞིག་གར་གར་འོད་ད་ད་ད། ཨོམ་ཙེ་ལ་ད་མཉམ་དུ། ཨོམ་ཙེ་ལ་དེ་ཕེབས་ཀྱི་འདུག་ཨ། ཨོ་དེ། ಅಣ್ಣ, ನಾನೆಲ್ಲ ಕಟ್ಟಾರ ಅಂತ. ಇಲ್ಲಿಗೆ ಹಾಕ್ಬಿಟ್ಟು ಸೀದಾ ಅಲ್ಲಿ ಹೋದ್ರೆ ಸರಿ ಐತಿ ಇದು. ད་རླུང་རྟ་དེ་ག་རེ་རེད། Blue, blue colour. Blue, they, they ದು. Blue, blue. Blue colour. ཨོ་དེ་སེ། ཡ་ཡ་ན་ཕི་ཇི་ལ། རླུང་རྟ་དེ། Oh. When fix, fix ಮಾಡಿ. རླུང་རྟ་ག་རླུང་རྟ། རླུང་རྟ། བསྟན་སོང་ན་རླུང་རྟ་ག་དེ། འོ་ད་ཁོང་ཚོ་ཚོང་འགྲོ་རོགས་ཡོད་རོགས་དེ་ད་རླུང་རྟ་དང་པོ་ངེད་ལ་བཏང་། ཞབས་བརྟན་བྱས་རྟེན་འབྲེལ་བཟང་པོ། འོ་ཡ། འདི་ཁོ་རང་ཁོང་ཚོ་ལས་ཀ་བྱེད་མཁན་རེད་དེ། རླུང་རྟ་ག་ག་འགྲོ་གི་རེད་ད་འདི་གང་ཤིང་སྡོང་ག་ཡ་ཚ་འདི། རླུང་ཀེན་ས་སིམ་དང་ཀེན་ས། འོ་ཀེན་ས་སིམ་དང་ཞིག་ཀུ་ཤུ་ལ། ཀུ་ཤུ་ལ། ཀུ་ཤུ་ལ་ཀེན་ས་སིམ་རོ་ཅི་ས་ངས་ཡ་ཛག་སེ། ད་ཡ་ར་ཤ་ཡི་ག་ག་བ་སྐྱེ་གི་རེད། ད་དེ། ད་པོ་གི་ཨ། རླུང་རྟ་རི་མཐོ་པོ་ཡ་གར་གོ་ད་ཁོ་རང་ནང་ལ་ཡ་དེ་གང་དེ་རི་ཡོད་རེད་བ། ཤིང་སྡོང་དེ་ཡ་རྩ་རི་ཡོད་རེད། རི་རྡོ་འདི་ཚོ་བསྟན་དང་། ཨ་འདི་བཞི་ད་འདི་གང་དེ། འདི་རི་གང་དར་ཆེན་དེ་འདྲ་དེ་དེ་དང་། བསྟན་སོང་ན་ནང་རེད་ད་ད་ང་ཚོ་སློབ་གྲྭའི་ཕྲུ་གུ་ཚོ་ལྟ་ཤོག་ཨ། ཨོ་ད་ཁོ་ཚོང་ལ་འགྲོ་རེ་རེ་ཉི་མ་ཁ་ཤས་རྗེས་ལ། འདི་གི་ཐང་ཐང་དེ་རླུང་རྟ་གར་བྱས་ལ་ཕར་དེ། དེ་རྡོ། ཁོང་ཚོའི་རི་གང་དེ་རྡོ་གང་རེད་དོ་དེ་དེ། ད་གལ་སྲིད་ཁང་པ་རྒྱབ་ཆེ་བ་ལ་རྡོ་ལེན་མ་དགོས་ཤེས་རྡོ་ད་ག་རང་ཐོན་ཡར་ཤེས་པོ་ར། ཚང་མ། རྡོ་དེ་འདྲ་ཐོན་ཡར་ཤེས་ད་དར་ལྕོག་དེ་གང་རེད་དེ་གར་རྡོ་དར་ལྕོག་པོ་ར་དར་ལྕོག་ད། རྒྱལ་མཚན་ཆེན་མོ་མཛད་མཁན་ཚང་མ་སྒྲོལ་མ་ཚང་མ་དང་དར་ཆེན་རིང་ག་འདིར། འོ་འདུག་ཞུས་ཏེ། ད་འདི་པུ་ར་ཤིང་སྡོང་རེད་ད་ཁོ་རང་ཚོ། ཤིང་སྡོང་། འབུམ་ཁ་ཤས་ཞོར་ད་ཤིང་སྡོང་འདི་བཙོང་ན། འོ་འདི་རེད་ད། ད་འདི་ནས་ད་རི་འདི་འདི་ཡ་ཡ་རྩ་ལས་རུང་དུ་འདི་རི་འདི་གང་ལ། ཁོ་རང་འདི་སིམ་འདི་ད་ད། ནང་མི་འདི་པུ་ར་མཉམ་དུ་ག་འདི། ཁོ་ཡ་ག་ག་ག་རུ་རེད། འདི་དེ་བསྟན་སོང་ན་ཨ་ཞང་རེད། ཅུང་། སྔོན་པོ་དེ་ག་དུས་ནས་ཡར་ལྟ་བ་ལོས་འགྲོ། ཨོ་གྲོགས་པོ་ནང་རླུང་རྟ་ག་གི་གོ། ད་རླུང་རྟ་ག་ལྟ་གོ་རླུང་རྟ་ཡག་པོ་ག་ཤ། और क्या बढ़िया बढ़िया एकदम चंगा जगह जग। ད་རླུང་རྟ་ཞིག་རྒྱག་གི་འདུག་ཨ། རྟེན་འབྲེལ་བཟང་པོ་རེད་བ། ད་རེས་གཟའ་ལྷག་པ་རེད་བ། རྒྱལ་བ་རིན་པོ་ཆེ་ཁོང་གིས་སྨོན་ལམ་དང་ད་ག་རེ་ཡིན་ནས་དེ་ཕ་གི་ཡང་ད་ང་ཚོ་གི་མ་ཡི་ཤ་ཟེར་ནས་ཁོ་རང་རེད། ད་རྫ་འོ་ཞེ་ན་དཔེ་དོམ་དོམ་ན་རེད། ལག་གི་རྫ་འོ་ཞེ་ན་ད་རླུང་རྟ་འདི་ག་རེ་དགའ་གི་འདུག་བ། ཨོ་ཡ་ད་ད་རེས་ཏིས་ཇི་ལུས་ད་ཐེས་ད་ཡིན་ནས་ད། ག་དུས་ཀ་ཀ་འགྲོ་འགྱུར་བ་བྱེད་སྟངས། སེམས་འདི་གཙང་མ་དགོས་རེད་བ་བསམ་བློ་བཏང་དུས། འོ་འདུག་ཟིན་ཞེས། ಐದು ಆರು, ಐದು ಆರು ಮಾಡಿ. ད་དཔེ་ཡག་པོ་བྱུང་སོང་། ཕིཊ་45 ཕིཊ་ག་ལ། ཞེའུ་ག་ད་འོང་གི་སོང་། ཡེ་ད་6་ཌི་སེམ་བར་ཕིཊ་ག་ལ། དར་ཆེན་ད་དར་ཆེན། ཨ་ཡ་ཡ། ད་ནི་ཕ་ཆེ་སའིཌ་ལ་རྒྱ་ད་ཅི་ག་འདུག་ཁོ་རྒྱ་མ་ཡི་ཤ་ཁོང་ཚོ་གི་སུ་ར་ཚོང་ང་འགྲོ་ཡ་ཅེ། ཨོ་དེ་སུ་ར་མ་ཕབ་ས། ད་རླུང་རྟ་ག་དེ། ཨ་ཆ་ཧའོ། ཨ་ཡོ་ཇམ་མ་རོ། ཡ་ནི་ནི་ཆ་ཏ་ཌལ་གི། बढ़िया बढ़िया। हाँ, अब इसको उधर रखना ना। ಇಲ್ಲಿ ಇಲ್ಲಿ ತಗೋಬಾ. ཡ་ད་དེ་ཏུར་པེག་ལ་ཤ་ཏུར་པེག་ཤིང་སྡོང་དེ་ལ་ད་ཕ་གི་ད། ཨོ་དོ། ಏನಿ ಇಲ್ಲಿ ಹಾಕು, ಇಲ್ಲಿ ಇಲ್ಲಿ ಜಾಗ ಚೆನ್ನಾಗಿ ಉಂಟು. ཨོ་དེ། ད་ག་འདྲ་ཟེར་ཡོད་ད། इधर रखो, इधर। उधर रखते हैं। उधर रखो। हाँ, ये। ಅಲ್ಲಿ ಕೊಡು. ನೀನು ಖುಷಿ. ಇಲ್ಲಿ ಮತ್ತೆ ಮತ್ತೆ ऐसा ऐसा लगाना है। ये रस्सी ये। हाँ, लगाओ। अभी लगाओ। होगी, होगी, no problem. दौड़ गया, प्रॉब्लम पकड़ लिया थोड़ा। वो रस्सी थोड़ा कट करना है तो ये फिर दूसरा बट्टे में भी हाथ दो। ಓಯ್, ಇದು ಮೇಲೆ ಹೋಗ್ಬೇಕು. ಮೇಲೆ, ಮೇಲೆ. ಹೋಗಿ, ಹೋಗಿ. ये हाथ कटिया। ये कट करो। रस्सी लंबा होता है। अरे, बड़े संभाल गोड़ यार, खाओ, खाओ, दिन में। ಇಷ್ಟು ಬೇಗ ಅದು ನೀವು ಮಾಡಿ, ಆಮೇಲೆ ಕಟ್ ಮಾಡಿ. ಬಸ್ ಬಂದ್ ಕರೋ. ಸ್ವಲ್ಪ ಕಟ್ ಮಾಡಿ. ನೀವು ಕಟ್ ಮಾಡಿ, ನೀವು ಕಟ್ ಮಾಡಿ. ಇಟ್ಕೊಳ್ಳಿ ಇಲ್ಲೇ, ಸರಿ. ಹಾಂ, ಹಾಕೊಳ್ಳಿ, ಹಾಕೊಳ್ಳಿ. ಹಾಂ, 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 ಸಾಕು, ಸಾಕು. ಹಾಂ, ಬಿಸಿ, ಬಿಸಿ. ಹಾಂ, ಹಾಂ. ಮೇಲೆ ಹೋಗಿ, ಮೇಲೆ ಹೋಗಿ. ಹಿಡ್ಕೊಳ್ಳಿ. ಹಾಂ, ಹಾಂ. ಚೆನ್ನಾಗಿ ಹಿಡ್ಕೊಬೇಕು. ಹಾಂ, ಹಾಂ, ಹಾಂ. ನೋಡು. ಪೂರ ऊपर. ಓಕೆ. ಹತ್ತೆ ಸಗಣ. ಮೇಲೆ ಹೋಗಿ. ಇದು ಮೇಲೆ ಹೋಗಿ, ऊपर, ऊपर. ಹಾಂ, ಹಾಂ, ಟೆನ್ಷನ್ ಮಾಡಬೇಡ. ನೀವು ಟೆನ್ಷನ್ ಮಾಡಬೇಡ. ಹಾಂ. ಹಾಂ, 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 ಕರೆಕ್ಟ್, ಕರೆಕ್ಟ್. ಹಾಂ, ಹಾಂ. ಈ ಕೊಲೆ ತಂಗಿ ಬೊಮ್ಮದು ಯಾವ್ದು ಜಾಗಿನ. ಹಾಂ, ಟೈಟ್ ಮಾಡಿ, tight, round, round. ಹಾಂ, ಹಾಂ, ಇನ್ನೂ ಟೈಟ್. ಟೈಟ್, ಹಾಂ. ಇನ್ನೂ ಟೈಟ್, ಇನ್ನೂ ಟೈಟ್. ಇನ್ನೂ? ಹಾಂ, ಇನ್ನೂ ಮಾಡಬೇಕು. ಅಯ್ಯೋ, ಹಾಕಣ. ಅಲ್ಲಿ ತುರ್ಬೇವು. ಇನ್ನು ಸ್ವಲ್ಪ, ಸ್ವಲ್ಪ ಟೈಟ್, ಟೈಟ್. ಹಾಂ, ಈಗ ಕರೆಕ್ಟ್ ಆಯಿತು. ಬಸ್, ಬಸ್. ಹಾಂ, ಈಗ ರೌಂಡ್ ಮಾಡಿ, ಅಪ್ಪಿ ಬಂದ್ ಕರೋ. ಹಾಂ, ಲಾಕ್ ಮಾಡಿ ಅಲ್ಲಿ. ಅದು ಬಟ್ಟೆ ಸ್ವಲ್ಪ ಫ್ರೀ ಓಪನ್ ಹಾಕುವ. ಹಾಂ, ಹಾಂ. ಬಟ್ಟೆ ಲಾಕ್ ಮಾಡಬೇಡ, ಬಟ್ಟೆ ಓಪನ್ ಮಾಡಿ. ಸರಿ. ಹಾಂ, ಲಾಕ್ ಚೆನ್ನಾಗಿ ಮಾಡಿ. ಓಕೆ. ಹಾಂ, ಹಾಂ. ಅಯ್ಯ. ಹಾಂ, ಹಾಂ, ಲಾಕ್ ಚೆನ್ನಾಗಿ ಮಾಡಬೇಕು. ಐದು, ಆರು ಮಾಡಿ. ད་འདམ་གོར་ད་ཁོ་དེ་ལུང་ད་འདམ་དེ་མཐོ་བོ། མཐོ་བོ་མ་ད་ནི་མ་ས་ལ་མ་ས་རུ་རུ་བ་འོ་དེ། ཤིང་སྡོང་གོ་ར་ཕིཊ་100་ཟེར་ཏོ། ཁོ་དེ་ཁོ་འགྲོ་མི་འདུག། གོ་བ་འགྲོ་ཏོ་དེ་ནི་ཡ་ཡ། ཕ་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 ཆ་རུ། དཀའ་ལས་ཡོད་ར། བཀྲ་ཤིས་པ་དོན་འགྲུབ་པ་ཡིན་པར་ཤོག། ལམ་ཆུ་རྒྱུས་ཡོང་བར་ཤོག་ཞུ་ཡ། ད་ད་རིང་ཚོང་དང་ག་རེ་ཡིན་ན་པུ་ར་ཡག་པོ་ཡོང་བར་ཤོག་སྨོན་ལམ་ཡོད། གཟའ་ལྷག་པ་རེད་ད། ད་ཡང་འགྲོ་བར་ད་རླུང་རྟ་དགའ་ག་འགྲོ་བར་ད། ད་ང་ཚོའི་ཨོམ་རྩེ་ལ་ཕེབས་སོང་བ་དེ་ཡང་ཡར་འགྲོ། ད་བས་རྐྱང་རྐྱང་ཚང་མ་ད་ཤིང་སྡོང་དུ་སྣ་མིན་སྣ་ཚོགས་ཡོད་རེད་ད། ལ་ར་ལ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 ་ར་ལ། ད་རླུང་རྟ་ཞིག་གར་གར་འོད་ད་ད་ཨོམ་རྩེ་ལ་ད་མཉམ་དུ། ཨོམ་རྩེ་ལ་དེ་ཕེབས་ཀྱི་འདུག་ཨ། ཨོ། ಅಣ್ಣ, ನಾನೆಲ್ಲ ಈ ಕಟ್ಟಣ ಅಂತ. ಹಾಂ, ಹಾಂ. ಇಲ್ಲಿಗೆ ಹಾಕ್ಬಿಟ್ಟು ಸೀದಾ ಅಲ್ಲಿ ಹೋದ್ರೆ ಸರಿ ಇದು. ಹಾಂ, ಹಾಂ. ད་རླུང་རྟ་དེ་ག་རེ་རེད། Blue, blue colour ಯಾವುದು? ಬ್ಲೂ, ಅದೇ, ಅದೇ ಇದು. བུ་ལུ་ཀ་ལར་འོ་དེ་སེ། ཡ་ཡ་ན་ཕི་ཅར། རླུང་རྟ་དེ། ཨོ། ཕིགས་ཕིགས་མ་རེད། རླུང་རྟ་ག་རླུང་རྟ་དང་། རླུང་རྟ། བསྟན་སོང་ན་རླུང་རྟ་ག་དེ། འོ་ད་ཁོང་ཚོ་ཚོང་འགྲོ་རོགས་ཡོད་རོགས་དེ་གི་ད་རླུང་རྟ་དང་པོ་ངལ་བཏང་། ཞབས་བརྟན་བྱས་རྟེན་འབྲེལ་བཟང་པོ། འོ་ཡ། འདི་ཁོ་རང་ཁོང་ཚོ་ལས་ཀ་བྱེད་མཁན་རེད་དེ། རླུང་རྟ་ག་ག་འགྲོ་གི་རེད་ད་འདི་གང་ཤིང་སྡོང་ག་ཡ་ཙ་འདི། རླུང་སྐྱེན་ཚ་ཟིན་པ་སྐྱེན་ཚ། འོ། སྐྱེན་ཚ་ཟིན་པ་ཞིག་ཀུ་ཤུ་ལ། ཀུ་ཤུ་ལ། ཀུ་ཤུ་ལ་སྐྱེན་ཚ་ཟིན་རོགས་བྱེད་ས་ངས་ཡ་འཛག་ཟེར། ད་ཡ་ར་ཤ་ཡི་ག་ག་བ་སྐྱེ་གི་རེད། ད་དེ། ད་པོ་གི་ཨ། རླུང་རྟ་རི་མཐོ་པོ་ཡ་གར་གོ་ད་ཁོ་རང་ནང་ལ་ཡ་དེ་གང་དེ་རི་ཡོད་རེད་བ། ཤིང་སྡོང་དེ་ཡ་རྩ་རི་ཡོད་རེད། རི་རྡོ་འདི་ཚོ་སྟོན་དང་། འདི་བཞི་ད་དེ་གང་དེ། དེ་རི་གང་དར་ཆེན་དེ་འདྲ་དེ་དེ་དང་། བསྟན་སོང་ན་ནང་རེད་ད་ད་ང་ཚོ་སློབ་གྲྭའི་ཕྲུ་གུ་ཚོ་ལྟ་ཤོག་ཨ། ཨོ་ད་ཁོ་ཚོང་ལ་འགྲོ་རེ་རེ་ཉི་མ་ཁ་ཤས་རྗེས་ལ། འདི་གི་ཐང་ཐང་དེ་རླུང་རྟ་གར་བྱས་ལ་ཕར་དེ། དེ་རྡོ། ཁོང་ཚོའི་རི་གང་དེ་རྡོ་གང་རེད་དོ་དེ་དེ། ད་གལ་སྲིད་ཁང་པ་རྒྱབ་ཆེ་བ་ལ་རྡོ་ལེན་མ་དགོས་ཤེས་རྡོ་ད་ག་རང་ཐོན་ཡར་ཤེས་པོ་ར། ཚང་མ། རྡོ་དེ་འདྲ་ཐོན་ཡར་ཤེས་ད་དར་ལྕོག་དེ་གང་རེད་དེ་གར་དོ་དར་ལྕོག་པོ་ར་དར་ལྕོག་ད། རྒྱལ་མཚན་ཆེན་མོ་མཛད་མཁན་ཚང་མ་སྒྲོལ་མ་ཚང་མ་དང་། ད་ཆ་རིང་ག་འདིར། འོ་འདུག་ཞུས་ཏེ། ད་འདི་པུ་ར་ཤིང་སྡོང་རེད་ད་ཁོ་རང་ཚོ། ཤིང་སྡོང་། འབུམ་ཁ་ཤས་ཞོར་ད་ཤིང་སྡོང་འདི་བཙོང་ན། འོ་འདི་རེད་ད། ད་འདི་ནས་ད་རི་འདི་འདི་ཡ་ཡ་རྩ་ལས་རུང་དུ་འདི་རི་འདི་གང་ལ། ཁོ་རང་འདི་སིམ་འདི་ད་ད། ནང་མི་འདི་པུ་ར་མཉམ་དུ་ག་འདི། ཁོ་ཡ་ག་ག་ག་རུ་རེད། འདི་དེ་བསྟན་སོང་ན་ཨ་ཞང་རེད། ཅུང་། སྔོན་པོ་དེ་ག་དུས་ནས་ཡར་བཏགས་འོང་ལུགས་སོ།